རྟགས་ཡང་དག་བཤད་པ་ལ་ཁྱབ་པ་གསུམ་ཡོད་རེད་བ། ཕྱོགས་ཆོས། རྗེས་ཁྱབ། ལྡོག་ཁྱབ་ཟེར། ད་དེ་ལ་སྒྲུབ་པ་ཕྱོགས་ཆོས་སུ་ཟེར། ད་ཁྱབ་པ་དང་པོ་དེ་བཤད་ཚར་བ། ད་ཁྱབ་པ་གཉིས་པ་དང་གསུམ་པ་བཤད་ཀྱི་ཡོད་རེད། འདི་སྐབས་སུ་ད་འདི་ང་རང་ཚོའི་ལུགས་སྲོལ། རང་ལུགས་ཆོས་ཀྱི་གྲགས་པའི་ལུགས་སྲོལ་ངོ་མ་རེད། ད་འདི་མགོ་ལ་ཡ། རྗེས་དཔག་རྣམ་གཉིས་རང་དོན་ནི། ཚུལ་གསུམ་རྟགས་ལས་དོན་མཐོང་ཡིན་ཟེར་ལབ་རེད་བ། རྗེས་དཔག་ཚད་མ་ཟེར་ན། ཚུལ་གསུམ་ཚང་བའི་རྟགས་ལ་བརྟེན་ནས་བསྒྲུབ་བྱ་རྟོགས་པའི་བློ་རེད་ཟེར་ལབ་རེད། དེ་ནས་ཡིན་དུས་ཚུལ་གསུམ་ཚང་བ་ཟེར་དུས་ཚུལ་གསུམ་ཟེར་ན་ཁྱབ་པ་གསུམ་རེད་བ། ཁྱབ་པ་གསུམ་ཡོད་མཁན་གྱི་རྟགས་དེ་རྟགས་ཡང་དག་རེད་ཟེར་བ་རེད། དེ་ནང་ནས་ཁྱབ་པ་དང་པོ་དེ་ཕྱོགས་ཆོས་ཟེར་མཁན་དེ་རེད་བ། དེ་ལ་སྒྲུབ་པ་ཕྱོགས་ཆོས་སུ་ཟེར་ཁྱབ་པ་དེ་བཤད་ཚར་བ། ཁྱབ་པ་དང་པོ། ད་ཁྱབ་པ་གཉིས་པ་དེ་རྗེས་ཁྱབ། ཁྱབ་པ་གསུམ་པ་དེ་ལྡོག་ཁྱབ་རེད་བ། དེ་འདྲ་འདི་ནས་བཤད་པ་རེད། རྟགས་དང་བསྒྲུབ་བྱ་འབྲེལ་སྟོབས་ཀྱིས། ཡོད་མེད་ངེས་པ་རྗེས་འགྲོ་ལྡོག་ཟེར་ཏེ། རྟགས་དང་བསྒྲུབ་བྱ་འབྲེལ་སྟོབས་ཀྱིས་ཟེར་ན་རྟགས་བྱས་པ་ལྟ་བུ། བསྒྲུབ་བྱ་ཟེར་ན་བསྒྲུབ་བྱའི་ཆོས་ལ་གོ་དགོས་རེད་བ། ད་བྱས་ག་རེ་ཟེར་ན་བསྒྲུབ་བྱ་ཕྱོགས། རྗེས་སུ་དཔག་བྱ་ཟེར་མཁན་དེ་འཇུག་ཡུལ་གསུམ་ཡོད་རེད་བ། ཕྱོགས་སྒྲ་འཇུག་པའི་ཡུལ་གསུམ་ནང་ནས་བསྒྲུབ་བྱའི་ཆོས་དེ་རེད། བྱས་ཙང་རྟགས་དང་བསྒྲུབ་བྱ་འབྲེལ་སྟོབས་ཀྱིས་ཟེར་དུས། རྟགས་དཔེར་ན་བྱས་པ་ལྟ་བུ་དང་། བསྒྲུབ་བྱ་ཟེར་ན་བསྒྲུབ་བྱའི་ཆོས་མི་རྟག་པ་གཉིས་བར་ལ། འབྲེལ་སྟོབས་ཀྱིས་ཟེར་ན་འབྲེལ་བ་ཅིག་ཡོད་པར་ཚད་མས་ཧ་གོ་ནས་ཟེར་བ་རེད། ད་ནོར་འཁྲུལ་མེད་པའི་སེམས་ཀྱིས་ཧ་གོ་ནས། རྟགས་དང་བསྒྲུབ་བྱ་འབྲེལ་སྟོབས་ཀྱིས་ཟེར་དུས། ཨ་ནི་རྟགས་དུ་བ་ལྟ་བུ་དང་། བསྒྲུབ་བྱ་སྟེ་བསྒྲུབ་བྱའི་ཆོས་མེ་ལྟ་བུ་གཉིས་བར་ལ། འབྲེལ་སྟོབས་ཀྱིས་ཟེར་ན། འབྲེལ་བ་ཅིག་ཡོད་པ་ནོར་འཁྲུལ་མེད་པའི་སེམས་ཀྱིས་ཧ་གོ་ནས་ཟེར་བ་རེད། ད་དང་པོ་འདི་ཧ་གོ་གི་ཡོད་རེད་བ། ཁྱབ་པ་གཉིས་པ་ངེས་པ་ལ། ཁྱབ་པ་གཉིས་པ་ཧ་གོ་བ་ལ་དང་པོ་རྟགས་དང་བསྒྲུབ་བྱ་གཉིས་བར་ལ་འབྲེལ་བ་ཡོད་པ་ཧ་གོ། དེ་ནས་ཡོད་མེད་ངེས་པ་རྗེས་འགྲོ་ལྡོག་ཟེར་དུས་ཡོད་མེད་ངེས་པ། ཡོད་པར་ངེས་པ་རྗེས་འགྲོ། མེད་པར་ངེས་པ་ལྡོག་པ་སོགས་ཡོད་མེད་ངེས་པ་རྗེས་འགྲོ། ཡོད་མེད་ངེས་པ་རྗེས་འགྲོ་ལྡོག་ཟེར་བ། ཡོད་མེད་ངེས་པ་རྗེས་འགྲོ་ལྡོག་ཟེར་དུས་ཨ་ནི་ཡོད་ངེས་རྗེས་འགྲོ་སྦྱར། མེད་ངེས་ལྡོག་པ་སྦྱར་ནས། ཡོད་པ་ངེས་པ་རྗེས་འགྲོ། མེད་པ་ངེས་པ་ལྡོག་པ་ལབ་ནས། ཡོད་པ་ངེས་པ་རྗེས་འགྲོ་ཟེར་ན། རྗེས་འགྲོ་ཟེར་ན་ཁྱབ་པ་གཉིས་པའི་མིང་རེད། ཨ་ནི་ལྡོག་པ་ངེས་པ། མེད་པ་ངེས་པ་ལྡོག་པ་ཟེར་ན་ཁྱབ་པ་གསུམ་པའི་མིང་ལ་ལྡོག་པ་ཟེར་གྱི་འདུག་ལྡོག་ཁྱབ། རྗེས་འགྲོ་ཟེར་ན་རྗེས་ཁྱབ་རེད། བྱས་ཙང་ཡོད་པ་ངེས་པ་ཟེར་དུས། རྟགས་དེ་ཡོད་ན་བསྒྲུབ་བྱའི་ཆོས་དེ་ཡོད་པ། རྟགས་དེ་ཡོད་ན་བསྒྲུབ་བྱའི་ཆོས་ཡོད་པ། ཨ་ནི་མཐུན་དཔེའི་སྟེང་དུ་ཧ་གོ་སོང་ན་དེ་འདྲ་དེ་ལ་རྗེས་འགྲོ། དེ་འདྲ་དེ་ལ་རྗེས་ཁྱབ་ཟེར་གྱི་རེད་ཟེར་བ་རེད། ཡང་ན་རྟགས་དེ་ཡོད་ན་བསྒྲུབ་ཆོས་ཡོད་པ་ཟེར་ག་རེ་ཟེར་བ་ཟེར་ན། རྟགས་ཀྱི་རྗེས་སུ་བསྒྲུབ་བྱའི་ཆོས་དེ་འགྲོ་བ་རེད། དཔེར་ན་བྱས་ན་མི་རྟག་པས་ཁྱབ་པ་བུམ་པའི་སྟེང་དུ་ངེས་པ་ལྟ་བུ་དེ་ཨ་ནི་རྗེས་ཁྱབ་ཟེར་གྱི་རེད་བ། བྱས་ཙང་ད་དང་པོ། བྱས་ན་མི་རྟག་པས་ཁྱབ་པ་བུམ་པའི་སྟེང་དུ་ངེས་པ་ལ། བྱས་དང་མི་རྟག་གཉིས་བར་ལ་འབྲེལ་བ་ཧ་གོ་གི་ཡོད་རེད། དང་པོར་བྱས་པ་དང་མི་རྟག་བར་ལ་འབྲེལ་བ་ཧ་གོ་ནས། དེའི་རྗེས་སུ་གཞི་ནས་བྱས་པ་དང་མི་རྟག་པ་གཉིས་པའི་འབྲེལ་བ་དེ་བུམ་པའི་སྟེང་དུ་ངེས་སོང་ན། དེ་འདྲ་དེ་ལ་རྗེས་འགྲོ་ཟེར་གྱི་རེད་ཞེས་པ་རེད། ད་འདི་འདྲའི་ཁྱད་པར་འདུག་བ། དཔེར་ན་མེ་དང་དུ་བ་གཉིས་བར་ལ་དང་པོར་འབྲེལ་བ་ཧ་གོ་ནས། ཨ་ནི། དེ་ནི་མེ་དུ་གཉིས་ཀྱི་འབྲེལ་བ་དེ། དེ་ནི་དེ་རེད། ག་སོ་རེད། ཐབ་ཚང་གི་སྟེང་དུ་ངེས་སོང་ན་དེ་ནི་གཞི་ནས་རྗེས་ཁྱབ་ཆགས་འགྲོ་གི་རེད་བ། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་བ། རྟགས་དང་བསྒྲུབ་ཆོས་གཉིས་བར་ལ་སྤྱིར་བཏང་ནས་བདག་གཅིག་གི་འབྲེལ་བ་བྱེད་པ་ཧ་གོ་འགྲོ་དུས། ཨ་ནི་སྐབས་སུ་བབ་པའི་ཨ་ནི་ཁྱབ་པ། ཨ་ནི་བྱས་དང་མི་རྟག་པའི་ཁྱབ་པ་དེ་ཨ་ནི་དཔེ་བུམ་པའི་སྟེང་དུ་ངེས་འགྲོ་གི་རེད་བ། ཨོ་དེ་འདྲ་རེད། བྱས་ཙང་རྟགས་དང་བསྒྲུབ་བྱ་འབྲེལ་སྟོབས་ཀྱིས་ཡོད་མེད་ངེས་པ་རྗེས་འགྲོ་ལྡོག་ཟེར་དུས་ད་དང་པོར་དེ་ངེས་དགོས་འདུག་བ། རྟགས་བྱས་པ་ལྟ་བུ་དང་བསྒྲུབ་བྱ་སྟེ་བསྒྲུབ་བྱའི་ཆོས་མི་རྟག་པ་གཉིས་བར་ལ་འབྲེལ་སྟོབས་ཀྱིས་ཟེར་ན་འབྲེལ་བ་ཅིག་ཡོད་པར་ཚད་མས་ཧ་གོ། ཡང་ན་རྟགས་དུ་བ་ལྟ་བུ་དང་བསྒྲུབ་བྱ་སྟེ་བསྒྲུབ་བྱའི་ཆོས་མེ་ལྟ་བུ་གཉིས་བར་ལ་འབྲེལ་བ་ཅིག་ཡོད་པར་ཚད་མས་ཧ་གོ། ཧ་གོ་ཚར་བའི་རྗེས་སུ་དེ་གཞི་ནས་ཡོད་ངེས་པ་རྗེས་འགྲོ་ཟེར་དུས་ཨ་ནི། བུམ་པའི་སྟེང་དུ་བྱས་ན་མི་རྟག་པས་ཁྱབ་པ་ངེས་པ་ལ་ བྱས་ན་མི་རྟག་པས་ཁྱབ་ཧ་གོ་བ་ལ་རྗེས་འགྲོ་ཟེར་གྱི་རེད། རྗེས་ཁྱབ་ཡང་ཟེར་གྱི་རེད། ཨ་ནི་ནམ་མཁའི་སྟེང་དུ་མི་རྟག་པ་ལྡོག་ན། མི་རྟག་པ་མེད་ན། མི་རྟག་པ་མེད་ན་བྱས་པ་མེད་པའི་ཁྱབ་པ་དེ་ནམ་མཁའི་སྟེང་དུ་ངེས་སོང་ན། དེ་འདྲ་ལ་ལྡོག་པ་ཟེར་གྱི་རེད་ཟེར། ལྡོག་ཁྱབ། འོ་དེ་འདྲས་ཟེར་གྱི་རེད། བྱས་ཙང་ལྡོག་ཁྱབ་དང་རྗེས་ཁྱབ་ཟེར་གཉིས་བྱུང་བ་རེད་བ། མདོར་ན། རྟགས་དེ་ཡིན་ན་སྒྲུབ་ཆོས་དེ་ཡིན་པའི་ཁྱབ་པ་མཐུན་དཔེའི་སྟེང་དུ་ངེས་སོང་ན། ཨ་ནི་དེ་འདྲ་ལ་རྗེས་ཁྱབ་ཟེར་གྱི་རེད། སྒྲུབ་ཆོས་དེ་ལྡོག་ན། རྟགས་དེ་ལྡོག་པའི་ཁྱབ་པ་མི་མཐུན་པའི་དཔེའི་སྟེང་དུ་ངེས་སོང་ན། དེ་འདྲ་དེ་ལ་ལྡོག་ཁྱབ་ཟེར་གྱི་རེད་ཞེས་པ་རེད། བྱས་ཙང་ཁྱབ་པ་གསུམ་ཚང་དགོས་འདུག་བ། རྗེས་དཔག་རྣམ་གཉིས་རང་དོན་ནི། ཚུལ་གསུམ་རྟགས་ལས་དོན་མཐོང་ཡིན་ཟེར་དུས། ཨ་ནི་རྗེས་དཔག་ཟེར་མཁན་དེ་ཚུལ་གསུམ་ཚང་བའི་རྟགས་ལ་བརྟེན་ནས་བསྒྲུབ་བྱ་རྟོགས་པའི་བློ་རེད་ཞེས་རེད་བ། ཚུལ་གསུམ་ཚང་བའི་རྟགས་ཞེས་རེད་བ། ཚུལ་གསུམ་ཚང་བའི་རྟགས་ཟེར་དུས་ཁྱབ་པ་གསུམ་ཡོད་མཁན་གྱི་རྟགས་ཟེར་བ། ཚུལ་གསུམ་ཟེར་དུས་ཚུལ་ཟེར་ན་ཁྱབ་པ། གསུམ་ཟེར་ན་གྲངས་ཀ་གསུམ་རེད་བ། ཚང་ཟེར་ན་ཡོད་པ། ཨ་ནི་ཁྱབ་པ་གསུམ་ཡོད་མཁན་གྱི་རྟགས་དེ་ལ་རྟགས་ཡང་དག་ཟེར་གྱི་རེད། དཔེར་ན། སྒྲ་ཆོས་ཅན་མི་རྟག་སྟེ་གཞལ་བྱ་ཡིན་པའི་ཕྱིར་ཟེར་ན་འདི་རྟགས་ཡང་དག་མ་རེད། ག་རེ་ཟེར་ན་ཚུལ་གསུམ་ཚང་ཡོད་མ་རེད། ཁྱབ་པ་དང་པོ་ཡོད་རེད་དེ་ཁྱབ་པ་གཉིས་པ་དང་གསུམ་པ་ཡོད་མ་རེད། རེད་བ། དེ་འདྲའི་ཆགས་འགྲོ་གི་རེད་བ། ཨ་ནི་ཡང་ན་སྒྲ་ཆོས་ཅན་མི་རྟག་སྟེ་མིག་ཤེས་ཀྱི་གཟུང་བྱ་ཡིན་པའི་ཕྱིར་ཟེར་ན། འདི་མིག་ཤེས་ཀྱི་གཟུང་བྱ་དེ་རྟགས་ཡང་དག་མ་རེད། ག་རེ་ཟེར་ན་ཚུལ་གསུམ་ཀ་ཚང་ཡོད་མ་རེད་ཁོ་ལ། འོ་དེ་འདྲའི་རེད་འདུག་བ། བྱས་ཙང་རྒྱུ་མཚན་ཡང་དག་ཡིན་པ་ལ་ཁྱབ་པ་གསུམ་ཚང་དགོས་ཀྱི་ཡོད་རེད། ཁྱབ་པ་གསུམ་ཡོད་དགོས་ཀྱི་ཡོད་རེད་བ། ཁྱབ་པ་གསུམ་ཡོད་པའི་ཨ་ནི་རྟགས་དེ་ལ་རྟགས་ཡང་དག་ཟེར་གྱི་རེད་བ། དེ་ནས་ནི་ཁྱབ་པ་དང་པོ་ཨ་ནི་རྟགས་དེ་ཆོས་ཅན་གྱི་སྟེང་དུ་ཡོད་པས་ཁྱབ་པ་དེ། ཁྱབ་པ་གཉིས་པ། རྟགས་དེ་མཐུན་དཔེ་བུམ་པའི་སྟེང་ཁོ་ན་ལ་ཡོད་པས་ཁྱབ་པ་དེ། རྟགས་དེ་མཐུན་དཔེ་བུམ་པ་ཁོ་ན་ལ་ཡོད་པས་ཁྱབ་པ་དེ། ཨ་ནི་ད་ག་སོ་རེད་དེ་རེད། ཁྱབ་པ་གཉིས་པ་རྗེས་ཁྱབ། རྟགས་དེ་མི་མཐུན་ཕྱོགས་ཁོ་ན་ལ་མེད་པས་ཁྱབ་པ་དེ། ཨ་ནི་ཁྱབ་པ་གསུམ་པ་ལྡོག་ཁྱབ་ཟེར་གྱི་རེད། ད་དེ་འདྲའི་ཁྱབ་པ་གསུམ་ཡོད་པས་ན་ད་ལྟ་སྐབས་ཐོག་ཨ་ནི་རྗེས་ཁྱབ། རྗེས་འགྲོ་ཟེར་གྱི་རེད། རྗེས་ཁྱབ་ཟེར་གྱི་རེད། ཨ་ནི་ལྡོག་པ་ཟེར་གྱི་རེད། ལྡོག་ཁྱབ་ཡང་ཟེར་གྱི་རེད། ལྡོག་པའི་ཚུལ་ཡང་ཟེར་གྱི་རེད། གང་ལྟར་ཨ་ནི་ཁྱབ་པ་གཉིས་པ་དང་གསུམ་པའི་མིང་རེད། འོ་དེའི་ཕྱིར་རོ། ད་དེ་ནས་ང་རང་ཚོ་གིས་ད་ཁྱབ་པ་གསུམ་གཉིས་པ་ཐག་བཅད་སའི་མཐུན་ཕྱོགས་དེ་ག་འདྲ་ཅིག་ལ་ཟེར་དགོས་རེད། ཨ་ནི་དེ་རེད་བ། ད་དེ་རེད་ག་སོ་རེད། ཁྱབ་པ་གསུམ་པ་ཐག་བཅད་སའི་མི་མཐུན་ཕྱོགས་ལ་ག་འདྲ་ཅིག་ལ་ཟེར་དགོས་རེད་ཟེར་དུས་འདི་བཤད་པ་རེད། ཕྱོགས་དང་བསྒྲུབ་བྱའི་ཆོས་ཀྱི་སྤྱི། མཚུངས་དང་མི་མཚུངས་ཕྱོགས་ཉིད་ཡིན་ཟེར་དུས། ཕྱོགས་ཟེར་དུས་མཐུན་ས་ཤེས་དགོས་རེད། མཐུན་ས། ཕྱོགས་དེ་ཕྱོགས་རྟག་པ། ཕྱོགས་ཟེར་དུས་དེ་རེད་བ་ག་སོ་རེད། ཤེས་འདོད་ཆོས་ཅན་ལ་ཟེར་དགོས་རེད་བ། ཕྱོགས་ཟེར་ན་ཤེས་འདོད་ཆོས་ཅན་སྒྲ་ལྟ་བུ་ལ་ཟེར་དགོས་རེད། མཐུན་ས། ད་དེ་མཐུན་ཕྱོགས་ལབ་དུས་མཐུན་མཁན་དང་མཐུན་ས་གཉིས་དགོས་རེད་བ། མཐུན་མཁན་དང་མཐུན་ས་གཉིས་དགོས་ཀྱི་ཡོད་རེད། བྱས་ཙང་། མཐུན་མཁན་བུམ་པ་ལྟ་བུ་དེ་ཟེར་བ་རེད། ཕྱོགས་དེ་མཐུན་ས། ཨ་ནི་ཤེས་འདོད་ཆོས་དེ་སྒྲ་དང་། བསྒྲུབ་བྱའི་ཆོས་སྤྱི། བསྒྲུབ་བྱའི་ཆོས་ཀྱི་སྤྱི་མཚུངས་ཟེར། བསྒྲུབ་བྱའི་ཆོས་ཀྱི་སྤྱི་མཚུངས་ཟེར་ན། བསྒྲུབ་བྱའི་ཆོས་མི་རྟག་པ་ཙམ་ཡོད་པར་མཐུན་པ་ལ་ཨ་ནི་མཐུན་ཕྱོགས་ཟེར་གྱི་རེད་ཟེར་བ་རེད། དཔེར་ན་བུམ་པ་དང་བུམ་པ་དེ་སྒྲ་དང་མི་སྒྲུབ་ཆོས། མཐུན་མཁན་བུམ་པ་དེ་མཐུན་ས་སྒྲ་དང་། བསྒྲུབ་བྱའི་ཆོས་མི་རྟག་པ་ཙམ་ཡོད་པར་མཐུན་པའི་ཨ་ནི་བུམ་པ་ལྟ་བུ་དེ་ཨ་ནི་མཐུན་ཕྱོགས་རེད་ཟེར་བ་རེད། འདི་ནི་གོ་བདེ་པོ་རེད། ཕྱོགས་དང་བསྒྲུབ་བྱའི་ཆོས་ཀྱི་སྤྱི་མཚུངས་དང་ཟེར་འདུག་བ། བྱས་ཙང་ཕྱོགས་ཟེར་དུས་མཐུན་ས་སྒྲ་ལྟ་བུ་ལ་བཞག་པ་རེད། བུམ་པ་དེ་མཐུན་མཁན་རེད། ད་ག་རེ་མཐུན་གྱི་རེད་ཟེར་ན་མི་རྟག་པ་ཙམ་ཡོད་པར་མཐུན་གྱི་ཡོད་རེད། དཔེར་ན། དེ་རེད་བ། བཀྲ་ཤིས་དང་ནོར་བུ་གཉིས་པོ་དེ་མི་ཡིན་པར་མཐུན་པ་རེད་བ། མི་ཡིན་པར་མཐུན་པ་རེད། ཐུན་མོང་དུ་མི་ཡིན་པར་མཐུན། མིའི་གི་ཁྱད་ཆོས་འདྲ་བོ། གཉིས་ཀ་ལ་མིའི་ཁྱད་ཆོས་འདྲ་བོ་ཡོད་རེད། དེ་ནང་བཞིན་རེད་བ། ཨ་ནི་དེ་རེད་འདུག་དེ་ཁོ་གཉིས་བསམ་བློ་མཐུན་པ་རེད་ཟེར་དུས། མི་གཉིས་བསམ་བློ་མཐུན་པ་རེད་ཟེར་དུས། གཉིས་ཀ་ལ་ཨ་ནི་ལྡེ་ར་ལྡུན་ལ་འགྲོ་འདོད་ཀྱི་བསམ་བློ་ཡོད་པ་ཡིན་ན། ཨ་ནི་ཁོ་གཉིས་ལྡེ་ར་ལྡུན་ལ་འགྲོ་ཡ་གི་བསམ་བློ་མཐུན་པ་རེད་ཟེར་གྱི་འདུག་བ། དཔེ་དེ་ནང་བཞིན་རེད། ཨ་ནི་ཕྱོགས་དང་བསྒྲུབ་བྱའི་ཆོས་ཀྱི་སྤྱི་མཚུངས་པ་ཟེར་ན། མཐུན་མཁན་བུམ་པ་དང་མཐུན་ས་སྒྲ་གཉིས་པོ་མི་རྟག་པ་ཙམ་ཡོད་པ་ལ་ཨ་ནི་མཐུན་པ་ཡིན་ཙང་ཨ་ནི་བུམ་པ་དེ་མཐུན་ཕྱོགས་ཟེར་གྱི་རེད་ཟེར་བ་རེད། བྱས་ཙང་དེ་ ད་ག་ནང་བཞིན་དཔེར་ན་ཐབ་ཚང་དང་དོན་ལྡན་གྱི་ལ་གཉིས་པོ་མེ་ཙམ་ཡོད་པར་མཐུན་པ་ཡིན་ཙང་ཨ་ནི་ཐབ་ཚང་དེ་མཐུན་ཕྱོགས་ཆགས་སོང་བ་རེད། དེ་འདྲ་ཡིན་དུས་དེ་རེད། ད་མདོར་ན་ཨ་ནི་མཐུན་པའི་ཆོས་སྤྱི་ལྡོག་ནས་བཤད་པ་ཡིན་ན། སྤྱི་ལྡོག་ནས་བཤད་པ་ཡིན་ན་ཆོས་དང་བསྒྲུབ་བྱའི་ཆོས་ཀྱི་སྤྱི་ལྡོག་ནས་བཤད་པ་ཡིན་ན། མཐུན་དཔེ་དང་ཨ་ནི་ཤེས་འདོད་ཆོས་ཅན་གཉིས་བསྒྲུབ་བྱའི་ཆོས་ཙམ་ཡོད་པར་མཐུན་པ་ལ་མཐུན་ཕྱོགས་ཟེར་གྱི་རེད་ཟེར་བ་རེད། མཐུན་རྐྱེན་མཐུན་དཔེ་དང་མཐུན་ས་ཤེས་འདོད་ཆོས་ཅན་གཉིས་སྐབས་ཀྱི་བསྒྲུབ་བྱའི་ཆོས་ཡོད་པ་ཙམ་མཐུན་པ་ལ། ཡོད་པ་ཙམ་མཐུན་པའི་ཨ་ནི་མཐུན་དཔེ་དེ་མཐུན་ཕྱོགས་ཟེར་གྱི་རེད་ཟེར་བ་རེད། དེ་སྤྱིར་བཏང་ནས་བཤད། ད་མཚན་གཞི་ལ་སྦྱར་བཞག་པ་ཡིན་ན། ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ། ཨ་ནི་མཐུན་རྐྱེན་བུམ་པ་དེ་མཐུན་ས་སྒྲ་དང་མི་རྟག་པ་སྒྲུབ་ཆོས་མི་རྟག་པ་ཙམ་ཡོད་པར་མཐུན་པ་ཡིན་དུས་དེ་འདྲའི་ཨ་ནི་བུམ་པ་དེ་མཐུན་ཕྱོགས་རེད་ཟེར་བ་རེད། བྱས་ཙང་ཕྱོགས་དང་བསྒྲུབ་བྱའི་ཆོས་ཀྱི་གཅིག་མཚུངས་དང་ཟེར་རོ། ད་ཡང་མི་མཚུངས་ཟེར་དུས་མི་མཐུན། མི་མཚུངས་ཟེར་དུས་མི་མཐུན་ཕྱོགས་བཤད་དགོས་རེད་བ། ཨ་ནི་ནམ་མཁའ་དང་ནམ་མཁའ། མི་མཐུན་མཁན་ནམ་མཁའ་དང་། ཨ་ནི་མི་མཐུན་མཁན་ནམ་མཁའ་དང་། སྐབས་ཀྱི་ཤེས་འདོད་ཆོས་ཅན་སྒྲ་གཉིས་པོ་སྒྲུབ་ཆོས་མི་རྟག་པར་ཡོད་པ་ལ་མི་མཚུངས། ཡོད་པ་ལ་མི་མཐུན་པ་རེད། བྱས་ཙང་དེ་འདྲའི་ནམ་མཁའ་དེ་མི་མཐུན་ཕྱོགས་རེད་ཟེར་དགོས་རེད། དེ་ཡིན་དུས་ཕྱོགས་དང་བསྒྲུབ་བྱའི་ཆོས་ཀྱི་གཅིག་མཚུངས་དང་མི་མཚུངས། མཚུངས་དང་མི་མཚུངས་པ་མཐུན་དང་མི་མཐུན་རེད། དེ་དཔེར་ན། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ་ནམ་མཁའ་དེ་མི་མཐུན་ཕྱོགས་རེད་བ། བྱས་ཙང་སྒྲ་དང་ནམ་མཁའ་གཉིས་སྒྲུབ་ཆོས་མི་རྟག་པ་ཡོད་པ་ལ་མཐུན་གྱི་ཡོད་མ་རེད། དེ་འདྲའི་མི་མཐུན་མཁན་ནམ་མཁའ་དེ་མི་མཐུན་མཁན་ནམ་མཁའ་དེ་ད་མི་མཐུན་ཕྱོགས། མི་མཐུན་མཁན་ནམ་མཁའ་དེ་མི་མཐུན་ཕྱོགས་ཆགས་སོང་བ་རེད། བྱས་ཙང་དེ་འདྲ་ལ་བཤད་པ་རེད་ཟེར་བ། དེ་ཡིན་དུས་ཕྱོགས་ཏེ། ཨ་ནི་རྩོད་གཞི་ཆོས། ཕྱོགས་ཏེ། རྩོད་གཞི་ཤེས་འདོད་ཆོས་ཅན་དང་། བསྒྲུབ་བྱའི་ཆོས་ཀྱི་སྤྱི་སྟེ་བསྒྲུབ་བྱའི་ཆོས་ཙམ། མཚུངས་པ་སྟེ་མཐུན་པ་དང་མི་མཚུངས་པ་སྟེ་མི་མཐུན་པ་ལ། ཨ་ནི་རིམ་པ་བཞིན་དུ་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་བཤད་པ་ཡིན་ཟེར་བ་རེད། ད་འདི་གི་མཐུན་ཕྱོགས་དང་མི་མཐུན་ཕྱོགས་ཟེར་བཤད་པ་རེད་བ། དེ་རེད། དེ་ནི་ད་ང་རང་ཚོ་གི་དེ་འདྲ་གི་ད་མཐུན་ཕྱོགས་ཟེར་དུས་གོང་ལ་མཐུན་ས་གི་མཚན་གཞི་ག་གི་རེད། མཐུན་མཁན་མཐུན་ཕྱོགས་ཀྱི་མཚན་གཞི་ག་རེ་རེད་ལབ་དུས་ཟེར་བ་རེད། དེ་ནི་ད་མཐུན་ས། མཐུན་ཡུལ་ཟེར་ནའི་རེད། མཐུན་ས། དཔེར་ན་མཐུན་ཕྱོགས་ཟེར་དུས་མཐུན་མཁན་དང་མཐུན་ཡུལ། མཐུན་མཁན་དང་མཐུན་ས་གཉིས་དགོས་རེད་བ། ཨ་ནི་མཐུན་ས་ཤེས་འདོད་ཆོས་ཅན་དེ་གི་མཚན་གཞི་ག་འདྲ་ཅིག་རེད་ཟེར་དུས་དེ་དེའི་མཚན་གཞི་བརྒྱབ་པ་རེད། མཐུན་ཡུལ་ཕྱོགས་ཀྱང་རྟག་པ་བས། གཞན་སེལ་ཉིད་ཡིན་རྟག་པ་བས། མཐུན་ཡུལ་ཕྱོགས་ཀྱང་རྟག་པ་བས། གཞན་སེལ་ཉིད་ཡིན་གཉིས་པོ་མིན་ཟེར་དུས། མཐུན་ཡུལ་ཕྱོགས་ཀྱང་ཟེར་ན། མཐུན་ཡུལ་ཕྱོགས་ཟེར་ན། ད་མཐུན་ཕྱོགས་བཤད་པའི་སྐབས་སུ་མཐུན་ཡུལ་ཟེར་ན། དེ་ནི་དེ་རེད། མཐུན་ཡུལ་ཟེར་ན་མཐུན་ས། མཐུན་ཕྱོགས་བཤད་པའི་སྐབས་སུ་མཐུན་ཡུལ་ཟེར་ན་མཐུན་ས་དེ་ཕྱོགས་རེད་ཟེར་བ་རེད། ཕྱོགས་རེད་ཟེར་བ་རེད། དེ་འདྲའི་ཕྱོགས་ལ་མང་པོ་ཡོད་པ་ན་ག་གི་རེད་ཟེར་ན། ཕྱོགས་རྟག་པ་བ་ཨ་ནི་ཤེས་འདོད་ཆོས་ཅན་དེ་རེད་ཟེར་བ་རེད། དེ་འདྲའི་ཤེས་འདོད་ཆོས་ཅན་དེ་ལ་དངོས་པོ་ཡིན་པའི་ཤེས་འདོད་ཆོས་ཅན་དང་དངོས་མེད་ཡིན་པའི་ཤེས་འདོད་ཆོས་ཅན། ཨ་ནི་དངོས་པོ་དངོས་མེད་གཅིག་ཏུ་གྲུབ་པའི་ཤེས་འདོད་ཆོས་ཅན་ཟེར་ཏེ། ཨ་ནི་དེ་འདྲའི་མང་པོ་ཡོད་བ་ཟེར་བ་རེད། མང་པོ་ཡོད་པའི་ནང་ནས་སྐབས་དོན་ག་གི་རེད་ཟེར་ན་གཞན་སེལ་ཉིད་ཡིན་ཟེར་དུས། ཨ་ནི་རྣམ་རྟོག་གི་བློ་ལ་ཤེས་འདོད་ཆོས་ཅན་གྱི་དོན་སྤྱི་ཤར་དུས། ཕྱི་རོལ་གྱི་དོན་རང་མཚན་གྱི་ཤེས་འདོད་ཆོས་ཅན་ཡིན་ཟེར་ནས་འཁྲུལ་བསྡད་པ་དེ་རེད་ཟེར་བ་རེད། མདོར་ན་གཞན་དོན་སྤྱི་ལབ་ན་འགྲིག་གི་རེད། དོན་སྤྱི་ཟེར་ན་སྣང་བཏགས་གཅིག་ཏུ་འཁྲུལ་བ་རེད་བ། བྱས་ཙང་མཐུན་ཡུལ་ཕྱོགས་ཀྱང་རྟག་པ་བས་ཟེར་ན་མཐུན་ཡུལ་དང་མཐུན་ཕྱོགས་རེད་བ། མཐུན་ག་མཐུན་ས་རེད་བ། མཐུན་ཕྱོགས་ལབ་པའི་སྐབས་སུ་མཐུན་ཡུལ་དང་མཐུན་ས་གཉིས་བཤད་པ་རེད། དེ་འདྲའི་སྐབས་སུ་མཐུན་ཡུལ་ཟེར་ན་མཐུན་ས་དེ་ག་རེད་ཟེར་ན་མཐུན་ས་དེ་ཕྱོགས་རེད་ཞེས་པ་རེད། ཕྱོགས་ལ་ཕྱོགས་རྟག་པ་བ་དང་ཕྱོགས་མཚན་ཉིད་པ་གཉིས་ཡོད་པའི་ནང་ནས་ཕྱོགས་རྟག་པ་བ་རེད་ཟེར་བ་རེད། ཕྱོགས་རྟག་པ་བ་ལ་ཤེས་འདོད་ཆོས་ཅན་དང་སྒྲུབ་ཆོས་གཉིས་ཡོད་པའི་ནང་ནས་འདི་ཤེས་འདོད་ཆོས་ཅན་རེད་ཟེར་བ་རེད། ཤེས་འདོད་ཆོས་ཅན་ལ་མང་པོ་ཡོད་རེད་ཟེར། དངོས་པོ་ཡིན་པའི་ཐོག་ནས་བཤད་པ། དངོས་མེད་ཡིན་པའི་ཐོག་ནས་བཤད་པ། ཨ་ནི་དངོས་པོ་དངོས་མེད་གཅིག་ཏུ་འཁྲུལ་པའི་ཐོག་ནས་བཤད་པ་མང་པོ་ཡོད་པའི་ནང་ནས་གཞན་སེལ་ཟེར་ན། ཨ་ནི་ཤེས་འདོད་ཆོས་ཅན་གྱི་དོན་སྤྱི་ལ་ཟེར་བ་རེད། ཤེས་འདོད་ཆོས་ཅན་གྱི་དོན་སྤྱི། བྱས་ཙང་ད། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ་མཐུན་ཕྱོགས་ཞེས་པའི་སྐབས་ཀྱི་མཐུན་ཡུལ་དེ། ཤེས་འདོད་ཆོས་ཅན་གྱི་དོན་སྤྱི་དེ་རེད། དོན་སྤྱི་ཉིད་ཡིན། གཉིས་པོ་མིན་ཟེར་ན། དངོས་པོ་རྐྱང་པའི་ཐོག་ནས་བཤད་བཞག་པའི་ཤེས་འདོད་ཆོས་ཅན་དེ་ཡང་མ་ཡིན། དངོས་མེད་རྐྱང་པའི་ཐོག་ནས་བཤད་བཞག་པའི་ཤེས་འདོད་ཆོས་ཅན་དེའང་འདིའི་མཐུན་ཡུལ་མིན་ཟེར་བ་རེད། འདི་ལ་གཞན་གྱི་ཀླན་ཀ་མེད། གཞུང་གི་དགོངས་པའང་འདི་ཉིད་ཡིན་ཟེར་དུས་ད་ལྟ། མཐུན་ཕྱོགས་ཀྱི་མཚན། མཐུན་ཕྱོགས་ངོས་བཟུང་སྟངས། མཐུན་ཕྱོགས་དང་མི་མཐུན་ཕྱོགས་ངོས་བཟུང་སྟངས་འདི་ལ་ཟེར་བ་རེད། གཞན་གྱི་ཀླན་ཀ་ཟེར་ན་གཞན་དག་གིས་སྐྱོན་བརྗོད་ག་ཚོད་བྱས་པ་ཡིན་ན་ཡང་། ང་རང་ཚོ་གི་ངོས་བཟུང་སྟངས་འདི་ལ་གཞན་གྱི་སྐྱོན་འདྲ་བོ་དེ་འཇུག་པ་མེད་ཟེར། གཞན་གྱི་སྐྱོན་འགྲོ་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། འདི་ཁ་ཤས་ཀྱིས་ལབ་ཀྱི་ཡོད་རེད་ཟེར་བ་རེད། མཐུན་ཕྱོགས་དང་མི་མཐུན་ཕྱོགས་ཀྱི། མཐུན་ཕྱོགས་དང་མི་མཐུན་ཕྱོགས་ངོས་བཟུང་སྟངས་གོང་དུ་བཤད་པ་ནང་བཞིན་བྱས་པ་ཡིན་ན། ཨ་ནི། ཁྱབ་པ་གཉིས་པ་དང་ཁྱབ་པ་གཉིས་པ་ངེས་པའི་སྐབས་སུ། ཁྱབ་པ་གཉིས་པ་ངེས་པའི་སྐབས་སུ། དམིགས་ཡུལ། ཨ་ནི་སྐབས་ཀྱི་དམིགས་ཡུལ་འགྲུབ་འགྲོ་གི་འདུག་ཟེར་ནས་སྐྱོན་བརྗོད་བྱེད་ཀྱི་ཡོད་རེད། དེ་འདྲའི་སྐྱོན་བརྗོད་དེ་ང་རང་ཚོ་ལ་འཇུག་པ་མེད། ང་ཚོས་རང་ལུགས་ཀྱི་སྟེང་དུ་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། གཞུང་གི་དགོངས་པའང་ཡང་འདི་ཉིད་ཡིན་ཟེར་ན། གཞུང་གི་དགོངས་པ་ཟེར་དུས་ཚད་མ་ཀུན་བཏུས་དང་རྣམ་འགྲེལ་ནང་ལ་འདི་གསུངས་ཡོད་རེད་ཟེར་བ་རེད། རྟགས་དེ་མཐུན་ཕྱོགས་ཁོ་ན་ལ་ཡོད་ཟེར་བ་འདི་མི་མཐུན་ཕྱོགས་ལ་ཡོད་པ་བཀག་གི་རེད་མ་གཏོགས་པའི་ཤེས་འདོད་ཆོས་ཅན་ལ་ཡོད་པ་བཀག་གི་མེད་ཟེར་བའི་དགོངས་པའང་དེའི་དོན་དག་ཀྱང་། དེའི་དོན་དག་ཡང་མཐུན་ཡུལ་དེ་ཤེས་འདོད་ཆོས་ཅན་ཡིན་པ། ཨ་ནི། མཐུན་ཕྱོགས་ཟེར་ན། ཨ་ནི། མཐུན་རྐྱེན་དང་མཐུན་ས་གཉིས་ལ་སྒྲུབ་ཆོས་ཡོད་པ་ཙམ་དུ་མཐུན་པའི་ཡིན་ཙང་མཐུན་ཕྱོགས་ཟེར་བ་དོན་འདི་ཉིད་ཡིན་ཟེར་བ་རེད། དེ་ནི་རྫས་དང་། ད་དེ་གི་དགག་སྒྲུབ་བྱེད་ས་ཞེས་པ་རྟགས་ཀྱི་དགག་སྒྲུབ་བྱེད་ས་རྫས་ནི་དངོས་པོ་ལས་གཞན་མིན། གཞན་སེལ་ལས་གཞན་ལྡོག་པ་མེད། དེས་ན་རྫས་ལྡོག་གཅིག་ཉིད་དུ། འཁྲུལ་པ་ཉིད་ལ་དགག་སྒྲུབ་བྱེད་ཟེར་འདུག་ད་རྫས་ནི་དངོས་པོ་ལས་གཞན་མིན་ཟེར་ན། བོད་པ་དེ་ཚོ་གི་དགག་ས་དང་སྒྲུབ་ས། དགག་སྒྲུབ་ཀྱི་བྱ་བ་བྱེད་ས་དེ་རྫས་རྐྱང་པའི་སྟེང་ནས་བཤད། ལྡོག་པ་རྐྱང་པའི་སྟེང་ནས་བཤད་ཀྱི་ཡོད་རེད། ང་རང་དེ་འདྲ་བྱེད་ཀྱི་མ་རེད་ཟེར་བ་རེད། རྫས་ནི་དངོས་པོ་ལས་གཞན་མིན་ཟེར་ན། རྫས་ཟེར་ན་འབྲས་བུ་སྐྱེ་ཐུབ་མཁན་གྱི་དེ་ནི་དངོས་པོ་ལས་ཐ་དད་མ་རེད་ཟེར་བ་རེད། གཞན་སེལ་ལས་གཞན་ལྡོག་པ་མེད་ཟེར་ན། ལྡོག་པ་ཟེར་ན་དོན་སྤྱི་ལས་ཁ་ཁ་མ་རེད་ཟེར་བ་རེད། བྱས་ཙང་དངོས་པོ་རྐྱང་པའི་སྟེང་དུ་བཤད་ན་ཡང་། དངོས་པོ་རྐྱང་པའི་སྟེང་དུ་དགག་སྒྲུབ་བྱས་ན་ཡང་དགོས་པ་མེད་པ་རེད། ལྡོག་པ་རྐྱང་པའི་སྟེང་དུ་དགག་སྒྲུབ་བྱས་ན་ཡང་དགོས་པ་མེད་པ་རེད། རྒྱུ་མཚན་དེས་ན་རྫས་ལྡོག་གཅིག་ཉིད་དུ་འཁྲུལ་བ་ཟེར། རྫས་ལྡོག་གཅིག་ཉིད་དུ་འཁྲུལ་བ་ཟེར་ན། དོན་སྤྱི་ལ་ཟེར། དོན་སྤྱི་ལ། རྫས་ལྡོག་གཅིག་ཉིད་དུ་འཁྲུལ་བ་ཟེར་ན་དོན་སྤྱི་ལ། དོན་སྤྱི་ལ་ཨ་ནི་རྟགས་ཀྱིས་དགག་སྒྲུབ་བྱེད་ཀྱི་ཡོད་རེད་ཟེར་བ་རེད། རྟགས་ཀྱི་དགག་བྱ་དགག་ས་ཡང་དོན་སྤྱིའི་སྟེང་དུ་དགག་གི་ཡོད་རེད། རྟགས་ཀྱི་བསྒྲུབ་བྱ་སྒྲུབ་ས་ཡང་དོན་སྤྱིའི་སྟེང་དུ་སྒྲུབ་ཀྱི་ཡོད་རེད་ཟེར་བ་རེད། ད་དེ་འདྲའི་དོན་སྤྱི་ལ་ག་ཚོད་ཡོད་རེད་ཟེར། དོན་སྤྱི་ལ་གསུམ་ཡོད་རེད་ཟེར་བ་རེད། ཡོད་མེད། ཡོད་མེད་གཉིས་ཀ་ལ་བརྟེན་ནས་སྒྲ་དོན་གསུམ་གྱི་ཆོས་ཉིད་གྲུབ་ཟེར་དུས། ཡོད། སྒྲ་དོན་ཟེར་ཚང་མ་ལ་བྱེད་ཀྱི་རེད། ཡོད་པ་ལ་བརྟེན་པའི་སྒྲ་དོན། མེད་པ་ལ་བརྟེན་པའི་སྒྲ་དོན། གཉིས་ཀ་ལ་བརྟེན་པའི་སྒྲ་དོན་ཟེར་ན་གསུམ་འདུག་ཡོད་མེད་གཉིས་ཀ་ལ་བརྟེན་པའི་སྒྲ་དོན་གསུམ་གྱི་ཟེར་འདུག་ཨ་ནི། ཡོད་པ་ལ་བརྟེན་པའི་སྒྲ་དོན་ཟེར་ན་དངོས་པོའི་དོན་སྤྱི་ཟེར་བ་རེད། མེད་པ་ལ་བརྟེན་པའི་སྒྲ་དོན་ཟེར་ན་དངོས་མེད་ཀྱི་དོན་སྤྱི་ཟེར་གི་རེད་བ། གཉིས་ཀ་ལ་བརྟེན་པའི་སྒྲ་དོན་ཟེར་ན་དངོས་པོ་དངོས་མེད་གཉིས་ཀའི་དོན་སྤྱི་ཟེར་གི་རེད། དེ་ལྟ་བུའི་དོན་སྤྱི་གསུམ་པོ་ལ་བརྟེན་ནས་ཨ་ནི་རྟགས་ཀྱི་དགག་བྱ་དགག་པ་དང་རྟགས་ཀྱི་བསྒྲུབ་བྱ་སྒྲུབ་ན་ཆོས་ཉིད་གྲུབ་ཟེར་ན་དོན་དག་དང་མིང་གཉིས་ཧ་གོ་ཐུབ་ཀྱི་རེད་ཟེར་བ་རེད། འོ་འདི་བཤད་པ་རེད། ད་འདི་རང་ལུགས་བཤད་པ་རེད་བ། མདོར་ན་ད་འདི་བར་དུ་ག་རེ་ཟེར་བ་རེད་ཟེར་དུས་གང་སྐད་ངོ་མ་འདྲ་བོ་དེ་འདི་བཤད་སོང་ང་། རྟགས་ཀྱི་དགག་བྱ་དགག་ས། རྟགས་ཀྱི་བསྒྲུབ་བྱ་སྒྲུབ་ས། འདི་ཚོ་དོན་སྤྱིའི་སྟེང་དུ། དོན་སྤྱིའི་སྟེང་དུ་དགག་སྒྲུབ་བྱེད་དགོས་རེད་ཟེར་བ་རེད། དགག་སྒྲུབ་བྱེད་དགོས་མ་གཏོགས་པས་ཨ་ནི་བོད་པ་རྣམས་ཀྱིས་བསམ་པ་ནང་བཞིན། དངོས་པོ་རྐྱང་པའི་སྟེང་དུ་དགག་སྒྲུབ་བྱེད་ཐུབ་ཀྱི་ཡོད་མ་རེད། དངོས་མེད་རྐྱང་པའི་སྟེང་དུ་དགག་སྒྲུབ་བྱེད་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། དེ་ང་རང་ཚོ་གི་ད་མཐུན་ཕྱོགས་ཟེར་ན། མཐུན་རྐྱེན་བུམ་པ་དང་མཐུན་ས་སྒྲ་གཉིས་པོ། བསྒྲུབ་བྱའི་ཆོས་མི་རྟག་པ་ཙམ་ཡོད་པར་མཐུན་པའི། མཐུན་རྐྱེན་བུམ་པ་དེ་ལ་མཐུན་ཕྱོགས་ཟེར་ཐ་སྙད་བཏགས་པ་རེད་བ། དེ་འདྲ་དེ་ལ་ཨ་ནི་སྐྱོན། ཁྱབ་པ་གཉིས་པ་ངེས་པའི་དུས་སུ་སྐབས་ཀྱི་དམིགས་ཡུལ་འགྲུབ་འགྲོ་གི་འདུག་ཟེར་བའི་སྐྱོན་དེ་འཇུག་གི་མ་རེད་ཟེར་བ་རེད། རེད་བ། དེ་རེད། དེ་ནི་ད། མཐུན་ཕྱོགས་ཟེར་ན་ག་འདྲ་ཞིག་ཟེར་གི་རེད་ཟེར། མཐུན་ཕྱོགས་ཟེར་ན་དེ་རེད་བ། མཐུན་རྐྱེན་བུམ་པ་དེ་མཐུན་ས་སྒྲ་དང་སྐབས་ཀྱི་སྒྲུབ་ཆོས་ཡོད་པ་ཙམ་འདྲ་བ། ཡོད་པ་ཙམ་དུ་འདྲ་བའི་ཨ་ནི་བུམ་པ་དེ། མཐུན་ཕྱོགས་ཟེར་གྱི་རེད་ཟེར་བ་རེད། ད་དེ་འདྲའི་གི་ད་མཐུན་ཕྱོགས་འདིའི་སྟེང་དུ་ཨ་ནི་ཁྱབ་པ་གཉིས་པ་ཐག་བཅད་སོང་བ་རེད། ག་རེ་ཟེར་ན་མཐུན་ཕྱོགས་བུམ་པ་ལྟ་བུའི་སྟེང་དུ་ཨ་ནི་རྟགས་དེ་ཡོད་ན་ཆོས་དེ་ཡོད་པའི་ཁྱབ་པ་དེའི་སྟེང་དུ་ངེས་སོང་བ་ཡིན་དུས་ཨ་ནི་དེ་ལ་རྗེས་འགྲོ་ཟེར་གྱི་རེད་ཟེར་བ་རེད། ད་འདི་མན་ཆད་ལ་རང་ལུགས་ལ་རྩོད་པ་སྤང་དགོས་རེད་བ། རྟགས་ལས་དུ་བའི་རྟགས་ལས་སྐྱ་བོའི་རྫས། ཚུལ་གསུམ་རྟགས་ལས་ཤེས་བྱ་སམ། མཐུན་ཕྱོགས་མི་མཐུན་ཕྱོགས་གཉིས་སུ། དཔྱད་ན་ཚད་མ་འཇིག་ཅེ་ན། དུ་བ་དང་ནི་ཚུལ་གསུམ་གྱི། གཞན་སེལ་གཉིས་པོ་སྐྱ་བོ་དང་། ཤེས་བྱ་གཉིས་ཀྱི་ལོག་པ་དང་། ལྡོག་པ་གཉིས་ལ་འབྲེལ་ཕྱིར་ཏེ། ཤེས་བྱ་གཉིས་ཀྱི་ལོག་པ། ཤེས་བྱ་འདི་ཀམ་པུ་ཊར་པར་མ་དེ་པར་ཞིག་བཏབ་ཡོད་ན་ལྡོག་པ་མ་རེད་ལོག་པ་རེད། ལ་ན་ལོག་ག་ལོག་ཤེས་བྱ་གཉིས་ཀྱི་ལོག་པ་དང་ལྡོག་པ་གཉིས་ལ་འབྲེལ་ཕྱིར་ཏེ། དེ་རྩོད་པ་དང་ལན་རེད། ཁོས་ཟེར་དུས་འདི་སོ་དུ་བའི་རྟགས་ལས་སྐྱ་བོའི་རྫས་ཟེར་ཏེ། དཔེར་ན་དུ་བའི་རྟགས་ལས་ཟེར་ན། དུ་བའི་རྟགས་ལ་བརྟེན་ནས་དོན་མཐུན་གྱི་ལ་ཡི་སྟེང་དུ་མེ་སྒྲུབ་པའི་སྐབས་སུ་ཟེར་བ་རེད། དུ་བའི་རྟགས་ལས་སྐྱ་བོའི་རྫས་ཟེར་དུ་བ། དེ་ནི་དུ་བའི་རྟགས་ལ་བརྟེན་ནས་དོན་མཐུན་གྱི་ལ་ཡི་སྟེང་དུ་མེ་སྒྲུབ་པའི་སྐབས་སུ་ཟེར་བ་རེད། སྐྱ་བོའི་རྫས་ཟེར་ན་སྐྱ་རྫས་ཟེར། སྐྱ་རྫས་ཟེར་ན་སྐྱ་ཤུར་ཤུར་དེ་རེད་བ། ང་ཚོ་སྐྱ་རྫས་ཟེར་ན་སྐྱ་ཤུར་ཤུར་མཐོང་ཡ་ཅིག་རེད་བ། དུ་བ་དེ་སྐྱ་ཤུར་ཤུར་ཞིག་རེད། རླངས་པ་ཡང་སྐྱ་ཤུར་ཤུར་རེད་བ། དེ་ནས་སྐྱ་རྫས་ཟེར་ན་སྐྱ་ཤུར་ཤུར་ཅིག་འདུག་བ། ཁ་དོག་སྐྱ་བོ་ཡོད་པའི་རྫས་དེ་རེད། ཁ་དོག་སྐྱ་བོ་ཡོད་པའི་རྫས། དུ་བ་ནང་བཞིན། དུ་བ་ནང་བཞིན་ཁ་དོག་སྐྱ་བོ་ཡོད་པའི་རྫས་དེ། ད་སྐྱ་བོ་ཡོད་པའི་རྫས་རེད་བ། ཁོས་ཟེར་དུས་དུ་བའི་རྟགས་ལས་དོན་མཐུན་གྱི་ལ་ལ་ཆོས་ཅན་ནི་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་པའི་སྐབས་སུ། སྐྱ་བོའི་རྫས་ཟེར་ན་སྐྱ་རྫས་དེ་མཐུན་ཕྱོགས་རེད་དམ་མི་མཐུན་ཕྱོགས་རེད་ཟེར་ནས། ཨ་ནི་དེ་འདྲའི་གི་ད་རྩོད་རྒྱུ་བཏང་པ་ཡིན་ན་ཟེར་བ་རེད། རྩོད་རྒྱུ་བཏང་པ་ཡིན་ན། སྐྱ་རྫས་དེ་མཐུན་ཕྱོགས་ལ་ཡང་འགྲོ་ཐུབ་ས་མ་རེད། མི་མཐུན་ཕྱོགས་ལ་ཡང་འགྲོ་ཐུབ་ས་མ་རེད། བྱས་ཙང་དེ་ནས་དོན་མཐུན་གྱི་ལ་ལ་ཆོས་ཅན་ནི་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་པའི་རྟགས་དེ་རྟགས་ཡང་དག་ཆགས་ས་མ་རེད། རྟགས་ཡང་དག་མ་ཆགས་ན་ཨ་ནི་དེ་ལ་བརྟེན་པའི་རྗེས་དཔག་ཚད་མ་ཡང་ཡོང་ཐུབ་ཀྱི་མ་རེད་ཟེར་བའི་རྩོད་པ་གཅིག་བརྒྱབ་པ་རེད། དེ་ཡིན་དུས་ད་སྐྱ་རྫས་དེ་མཐུན་ཕྱོགས་དང་མི་མཐུན་ཕྱོགས་ག་རེ་རེད་ཟེར་དྲིས་པ་རེད། དེ་ཡང་སྐྱོན་གཉིས་པ་དེ་རེད། ཚུལ་གསུམ་རྟགས་ལས་ཤེས་བྱ་སམ། མཐུན་ཕྱོགས་མི་མཐུན་ཕྱོགས་གཉིས་སུ་ཟེར་ཏེ། ཚུལ་གསུམ་རྟགས་ལས་ཟེར་ན་དཔེར་ན། བྱས་པ་ཆོས་ཅན། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ལབ་པ་རེད་བ། ད་དེ་དུས་བྱས་པ་དེ་བྱས་པ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་ཀྱི་གཏན་ཚིགས་བྱས་པ་དེ་རྟགས་ཡང་དག་ཡིན་པར་སྒྲུབ་དགོས་རེད་བ། བྱས་ཙང་བྱས་པ་ཆོས་ཅན་རྟགས་ཡང་དག་ཡིན་ཏེ་ཚུལ་གསུམ་ཚང་བའི་ཕྱིར་ཞེས། ཚུལ་གསུམ་རྟགས་ལ་ཟེར་དུས་དེ་ཚུལ་གསུམ་རྟགས་ལ་ཟེར་ན་བྱས་པ་ཆོས་ཅན་རྟགས་ཡང་དག་ཡིན་ཏེ་ཚུལ་གསུམ་ཚང་བའི་ཕྱིར་ཞེས། ཨ་ནི་ཚུལ་གསུམ་ཚང་བའི་རྟགས་ལ་བརྟེན་ནས་བྱས་པ་རྟགས་ཡང་དག་ཏུ་སྒྲུབ་པའི་སྐབས་སུ་ཟེར་བ་རེད། ཤེས་བྱ་ཙམ་སྦྱོར། ཤེས་བྱ་ཙམ་ཡུལ་ཙམ་ཟེར་སྦྱོར་བ། ཤེས་བྱ་ཙམ་ཟེར་ནའི་རེད། ཡུལ་ཙམ་ཟེར་ནའི་རེད། མགོ་ལ་དོན་དུ་ཡུལ་གྱི་མཚན་ཉིད་བློས་རིག་བྱ་ཞེས་པའི་སྐབས་སུ་ཡུལ་དང་ཁྱབ་མཉམ་པ་དེ་ཤེས་བྱ་རེད་བ། བྱས་ཙང་ཤེས་བྱ་ཙམ་ཟེར་ནའི་རེད། ཡུལ་ཙམ་རེད། ད་ཡུལ་ཙམ་དེ་མཐུན་ཕྱོགས་སུ། མཐུན་ཕྱོགས་རེད་དམ། ཡང་ན་མི་མཐུན་ཕྱོགས་སུ་དཔྱད་ཟེར་ན་མི་མཐུན་ཕྱོགས་རེད་ཟེར་ནས་དེ་འདྲའི་རྩོད་རྒྱུ་བཏང་པ་ཡིན་ན་ཟེར་བ་རེད། ད་ཡུལ་ཙམ་དེ་མཐུན་ཕྱོགས་ལ་ཡང་འགྲོ་ཐུབ་ས་མ་རེད། ཡུལ་ཙམ་དེ་མི་མཐུན་ཕྱོགས་ལ་ཡང་འགྲོ་ཐུབ་ས་མ་རེད་ཟེར་བ་རེད། དེ་འགྲོ་མ་ཐུབ་པ་ཡིན་ན་ཨ་ནི་སྐབས་ཀྱི་རྟགས་དེ་རྟགས་ཡང་དག་ཆགས་ཀྱི་མ་རེད། སྐབས་ཀྱི་རྟགས་ཡི་རྟགས་ཡང་དག་མ་ཆགས་ན་ཚད་མ་འཇིག་ཟེར་ན་ད་དེ་ལ་བརྟེན་ནས་བྱུང་བའི་རྗེས་དཔག་ཚད་མ་ཡོང་ཐུབ་ཀྱི་མ་རེད་ཞེས་པ་རེད། མདོར་ན་འདིའི་སྐབས་སུ་ཁོ་གིས་འདི་ལབ་རེད་བ། དོན་མཐུན་གྱི་ལ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་པའི་སྐབས་སུ། ཨ་ནི། སྐྱ་རྫས་དེ་མཐུན་ཕྱོགས་རེད་དམ་མི་མཐུན་ཕྱོགས་རེད་ཟེར་བ་རེད། དེ་མཐུན་ཕྱོགས་རེད་ལབ་ན་ཡང་ཁག་པོ། མི་མཐུན་ཕྱོགས་རེད་ན་ཡང་ཁག་པོ་ཡོད་རེད། བྱས་ཙང་ཨ་ནི་དོན་མཐུན་གྱི་ལ་ལ་ཆོས་ཅན་མེ་དུ་བ་ཡོད་པའི་ཕྱིར་ཟེར་བའི་རྟགས་ཡང་དག་ཆགས་ཀྱི་མི་འདུག་དེ་མ་ཆགས་ན་དེ་ནི་དེ་ལ་བརྟེན་ནས་རྗེས་དཔག་ཚད་མ་ཡོང་གི་མ་རེད་ཟེར་བ་རེད། ཨ་ནི་ཚུལ་གསུམ་ཚང་བ་ཤེས་བྱ་ཆོས་ཅན། བྱས་པ་ཆོས་ཅན་རྟགས་ཡང་དག་ཚུལ་གསུམ་ཚང་བའི་ཕྱིར་ཞེས་པའི་སྐབས་སུ། ཤེས་བྱ་ཙམ་དེ་མཐུན་ཕྱོགས་ཡིན་ན་ཡང་འགྲིག་གི་མི་འདུག་མི་མཐུན་ཕྱོགས་ན་ཡང་འགྲིག་གི་མི་འདུག་བྱས་ཙང་དེ་མཐུན་ཕྱོགས་མི་མཐུན་གཉིས་ཀ་མ་ཡིན་ན་རྟགས་ཡང་དག་ཆགས་ཀྱི་མ་རེད། དེ་དེ་ལ་བརྟེན་ནས་རྗེས་དཔག་ཚད་མ་ཡོང་གི་མ་རེད་ཟེར་བའི་རྩོད་པ་བརྒྱབ་པ་རེད་བ། ད་དེར་རང་ལུགས་ལན་སྤྲད་པ་རེད། དུ་བ་དང་ནི་ཚུལ་གསུམ་གྱི། གཞན་སེལ་གཉིས་པོ་སྐྱ་བོ་དང་། ཤེས་བྱ་གཉིས་ཀྱི་ལྡོག་པ་དང་། ཤེས་བྱ་གཉིས་ཀྱི་ལོག་པ་དང་ལྡོག་པ་གཉིས་ལ་འབྲེལ་ཕྱིར་ཏེ་ཟེར་འདུག་བ། ད་འདི་རེད། དུ་བ་དང་ནི་ཚུལ་གསུམ་གྱི་གཞན་སེལ་ཟེར། ད་གཞན་སེལ་ཟེར་གཉིས་ཀ་ལ་དུ་བའི་གཞན་སེལ། ཚུལ་གསུམ་གྱི་གཞན་སེལ་ཟེར་བ་རེད། དེ་ནི་ལོག་པ་དང་ལྡོག་པ་གཉིས་ཀ་ལ་འབྲེལ་བ་རེད། སྐྱ་བོའི་ལོག་པ་དང་ལྡོག་པ་གཉིས་ལ་འབྲེལ། ཡང་ཚུལ་གསུམ་གྱི་གཞན་སེལ་དེ་ཤེས་བྱའི་ལོག་པ་དང་ལྡོག་པ་གཉིས་ལ་འབྲེལ་ཟེར་གྱི་འབྲེལ་བ་རྒྱག་གི་འདུག་བ། བྱས་ཙང་དོན་མཐུན་གྱི་ལ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་པའི་སྐབས་སུ། ཁོའི་ཁ་ནས་ལབ་དུས་ད་དུ་བ་ཡིན་པའི་ཕྱིར་ཞེས་ལབ་པ་རེད་དེ། ངོ་མ་ཁོ་རང་ད་རྟགས་ངོ་མ་འདྲ་བོ་དེ་ད་དུ་བའི་གཞན་སེལ་ཟེར་ན་དུ་བའི་དོན་སྤྱི་དེ་རྟགས་ལ་སོང་བ་རེད་ཟེར། དུ་བའི་དོན་སྤྱི་དེ་རྟགས་ལ་སོང་བ་རེད་ཟེར་བ་རེད། དེ་འདྲའི་དུ་བའི་དོན་སྤྱི་དེ་ཟེར་བ་རེད། སྐྱ་བོའི་ལོག་པ་དང་ལྡོག་པ་གཉིས་ལ་འབྲེལ་ཕྱིར་ཟེར་དུས་སྐྱ་བོའི་ལོག་པ་དང་ལྡོག་པ་གཉིས་ལ་འབྲེལ་ཕྱིར་ཟེར་ན། སྐྱ་བོའི་ལོག་པ་དེ་ནི་དོན་དང་། སྐྱ་བོའི་ལྡོག་པ་སྤྱི་གཉིས་པོ་གཅིག་ཏུ་འཁྲུལ་བའི་དེ་ནི་གཅིག་ཏུ་འཁྲུལ་བའི་དོན་སྤྱི་དང་ཨ་ནི་འབྲེལ་ཏེ་ཡོད་རེད། འབྲེལ་ཏེ་ཡོད་རེད་ཟེར་བ་རེད། ད་ནང་བཞིན་ཚུལ་གསུམ་ཚང་བའི་ཕྱིར་ཞེས་བཀོད་པའི་སྐབས་སུ་དངོས་སུ་ཚུལ་གསུམ་ཚང་བ་ལབ་པ་དེ་དོན་དག་ལ་ཚུལ་གསུམ་ཚང་བའི་དོན་སྤྱི་དེ་རྟགས་སུ་སོང་བ་རེད། དེ་འདྲའི་ཚུལ་གསུམ་ཚང་བའི་དོན་སྤྱི་དེ་ཟེར་བ་རེད། ཤེས་བྱའི་ལོག་པ་དང་ཤེས་བྱའི་ལྡོག་པ་གཅིག་ཏུ་འཁྲུལ་བའི་གཞན་སེལ་ལ་འབྲེལ་བ་ཡིན་དུས་སུ་འབྲེལ་ཏེ་ཡོད་རེད། དེ་དང་དཔེར་ན་དུ་བ་དུ་ལྡན་གྱི་ལ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་པའི་སྐབས་སུ། མེ་ཡོད་པའི་སྐྱ་རྫས་དེ་མཐུན་ཕྱོགས། མེ་མེད་པའི་སྐྱ་རྫས་དེ་མི་མཐུན་ཕྱོགས། མེ་ཡོད་མེད་གང་དུ་མ་ངེས་པའི་སྐྱ་རྫས་དེ་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་ཀ་མ་རེད་ཟེར་བ་རེད། བྱས་ཙང་དེ་ནི་དུ་ལྡན་གྱི་ལ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཟེར་བའི་རྟགས་ཡང་དག་ལ་འགྲོ་གི་རེད་ལ། དེ་ལ་བརྟེན་ནས་རྗེས་དཔག་ཚད་མ་ཡང་ཡོང་གི་རེད་ཟེར་བ་རེད། ད་བྱས་པ་ཆོས་ཅན་རྟགས་ཡང་དག་ཚུལ་གསུམ་ཚང་བའི་ཕྱིར་ཞེས་པའི་སྐབས་སུ། ཚུལ་གསུམ་ཚང་བའི་ཤེས་བྱ་དེ་མཐུན་ཕྱོགས་རེད། ཚུལ་གསུམ་མ་ཚང་བའི་ཤེས་བྱ་དེ་མི་མཐུན་ཕྱོགས་རེད་ཟེར་བ་རེད། ཚུལ་གསུམ་ཚང་མ་ཚང་གང་དུ་ཡང་མ་ངེས་པ་དེ་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་ཀ་མ་ཡིན་དུས། ཨ་ནི་དེ་འདྲའི་རྟགས་དེ་རྟགས་ཡང་དག་རེད། ཨ་ནི་དེ་ལ་བརྟེན་ནས་རྗེས་དཔག་ཚད་མ་ཡོང་གི་ཡོད་རེད་ཟེར་བ་རེད། བྱས་ཙང་འཐད་ཟེར་ཏེ་རྗེས་དཔག་ཚད་མ་རུང་ཟེར་བ་རེད། བྱས་ཙང་སྐྱོན་གང་ཡང་ཡོད་མ་རེད་ཟེར་བ་རེད། ད་འདིའི་སྐབས་སུ་རྩོད་པ་དེ་ཚོ་ད་ལྟ་ལམ་སང་གི་རྩོད་སྤོང་དེ་ཚོ་ལམ་སང་གོ་ཁག་པོ་རེད། ད་དེ་ལམ་སང་སྐོར་ང་ཚོ་རྩ་བ་སྦྱང་དུས་ད་དེ་ཚོ་མ་ངེས་ན་ཡང་ད་རྩ་བའི་རྗེས་ཁྱབ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་འདུག་ཅེས་པ། རྗེས་ཁྱབ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་འདུག་ལྡོག་ཁྱབ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་འདུག་མཐུན་ཕྱོགས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་འདུག་མི་མཐུན་ཕྱོགས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་འདུག་དེ་ཧ་གོ་བ་བྱེད་དགོས་རེད་བ། དཔེར་ན་རྗེས་ཁྱབ་ཟེར་ན་ད་དང་པོར་དེ་ནས་རྟགས་དང་སྒྲུབ་ཆོས་གཉིས་བར་ལ་འབྲེལ་བ་དེ་ཧ་གོ། དེའི་རྗེས་སུ་ཨ་ནི་མཐུན་དཔེའི་སྟེང་དུ་རྟགས་དང་སྒྲུབ་ཆོས་གཉིས་བར་ལ་འབྲེལ་བ་ཡོད་པར་ཧ་གོ་སོང་ན་དེ་གཞི་ནས་རྗེས་ཁྱབ་ཟེར་གྱི་རེད། དེ་ཡང་ལྡོག་ཁྱབ་ཟེར་དུས་དང་པོར་རྟགས་དང་སྒྲུབ་ཆོས་གཉིས་བར་ལ་འབྲེལ་བ་དེ་ཧ་གོ། དེ་ནས་གཞི་ནས་ད་དེ་ནས་སྒྲུབ་ཆོས་དེ་མེད་ན་རྟགས་དེའང་མེད་པའི་ཨ་ནི་ཁྱབ་པ་དེ་མི་མཐུན་པའི་དཔེའི་སྟེང་དུ་ངེས་སོང་ན་དེ་འདྲ་ལ་ལྡོག་ཁྱབ་ཟེར་གྱི་རེད་བ། དཔེར་ན་ད་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ་རྗེས་ཁྱབ་ཡང་ཡོད་རེད་ལ་ལྡོག་ཁྱབ་ཡང་ཡོད་རེད། བྱས་ཙང་སྒྲ་དང་དེ་བྱས་པ་དང་གཏན་ཚིགས་བྱས་པ་དང་སྒྲུབ་ཆོས་མི་རྟག་གཉིས་བར་ལ་དང་པོར་འབྲེལ་བ་ཡོད་པ་ཧ་གོ། དེ་འབྲེལ་བ་ཡོད་པ་ཧ་གོ་བའི་རྗེས་སུ་བུམ་པའི་སྟེང་དུ་བྱས་ན་མི་རྟག་པའི་ཁྱབ་པ་ངེས་སོང་ན་དེ་ལ་རྗེས་འགྲོ་ཟེར་གྱི་རེད། ཨ་ནི་དང་ལྡོག་ཁྱབ་བྱེད་དུས་དང་པོར་རྟགས་དང་སྒྲུབ་ཆོས་གཉིས་བར་འབྲེལ་བ་ཧ་གོ་ནས་དེ་ནི་མི་རྟག་པ་མེད་ན་བྱས་པ་མེད་པའི་ཁྱབ་པ་ནམ་མཁའི་སྟེང་དུ་ངེས་སོང་ན་དེ་འདྲ་ལ་ལྡོག་ཁྱབ་ཟེར་གྱི་རེད་ཟེར་བ་རེད། ལྡོག་ཁྱབ་ཟེར་གྱི་རེད་བ། བྱས་ཙང་དེ་ངེས་ཚོད་ད་ལྡོག་ཁྱབ་ཟེར་ན་ཁྱབ་པ་གསུམ་པའི་མིང་རེད། རྗེས་ཁྱབ་ཟེར་ན་ཁྱབ་པ་གཉིས་པའི་མིང་རེད། དེ་འདྲའི་ཁྱབ་པ་གསུམ་ཚང་བའི་གཏན་ཚིགས་དེ་ལ་རྟགས་ཡང་དག་ཟེར་གྱི་རེད་ཅེས་པ་རེད་བ། བྱས་ཙང་གོང་ལ་རྗེས་དཔག་རྣམ་གཉིས་རང་དོན་ནི། ཚུལ་གསུམ་རྟགས་ལས་དོན་མཐོང་ཡིན་ཟེར་དུས། རྗེས་དཔག་རྣམ་པ་གཉིས་ཟེར་དུས་རྗེས་དཔག་ལ་དངོས་གནས་ག་གི་ཡིན་རྫུན་མ་ག་གི་ཡིན་དེ་འདྲའི་གང་ཡང་གི་དབྱེ་འབྱེད་མེད་པའི་ཐོག་ནས་སྤྱིར་བཏང་ནས་རྗེས་དཔག་ཟེར་མཁན་དེ་ལ་དབྱེ་བྱས་པ་ཡིན་ན་རིགས་གཉིས་ཡོད་རེད་ཅེས་པ་རེད་བ། དེའི་ནང་ནས་རང་དོན་རྗེས་དཔག་ཟེར་ན་རང་དོན་རྗེས་དཔག་ཟེར་ན་ངོ་མ་རྗེས་དཔག་ཚད་མ་རྗེས་དཔག་ཚད་མ་མཚན་ཉིད་པ་དེ་རེད། རྗེས་དཔག་ཚད་མ་མཚན་ཉིད་པ་དེ་རེད། དེ་ནས་རྗེས་དཔག་མཚན་ཉིད་པ་དེ་ཚུལ་གསུམ་ཚང་བའི་རྟགས་ལས་ཟེར་དུས་ད་ཁྱབ་པ་གསུམ་ཡོད་མཁན་གྱི་རྒྱུ་མཚན་གཅིག་ལ་བརྟེན་ནས། ཁྱབ་པ་ད་དེ་རེད་བ་ག་ཟེར། ཁྱབ་པ་གསུམ་ཡོད་པའི་རྒྱུ་མཚན་གཅིག་ལ་བརྟེན་ནས་ཨ་ནི་དོན་མཐོང་ཟེར་ན་ལྐོག་གྱུར་གྱི་དོན་བདེན་པ་གསར་དུ་རྟོགས་པའི་ལྐོག་གྱུར་གྱི་དོན་བདེན་པ་གསར་དུ་ཧ་གོ་བའི་ཨ་ནི་སེམས་དེ་ལ་རྗེས་དཔག་ཚད་མ་ཟེར་གྱི་རེད་བ། དེ་ལྐོག་གྱུར་དང་མངོན་གྱུར་ཟེར་ན། དེ་ནས་དོན་སྤྱི་ལ་མ་བརྟེན་པར་ཧ་གོ་ཡ་དེ་དོན་སྤྱི་ལ་མ་བརྟེན་པར་ཧ་གོ་ཐུབ་ཀྱི་ཡོད་ན། དོན་སྤྱི་ལ་མ་བརྟེན་པར་ཧ་གོ་ཡ་དེ་ལ་མངོན་གྱུར་ཟེར་གྱི་རེད། རེད་བ། ཨ་ནི་ལྐོག་གྱུར་ཟེར་ན་སོ་སོའི་སྐྱེ་བོའི་མངོན་སུམ་གྱི་ཡུལ་མ་ཡིན་པ་ལ་ལྐོག་གྱུར་ཟེར་གྱི་རེད་བ། དེ་གོ་བདེ་པོ་རེད། མངོན་གྱུར་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན་མངོན་གྱུར་ཟེར་བ་ཡིན་ན། དེ་ནི་མངོན་གྱུར་ཟེར་ན་དེ་ལ་ཟེར་གྱི་རེད་བ། དོན་སྤྱི་ལ་མ་བརྟེན་པར་ཧ་གོ་ཡ་དེ་ལ། ལྐོག་གྱུར་ཟེར་ན་དོན་སྤྱི་ལ་བརྟེན་ནས་ཧ་གོ་ཡ། ཡང་ན་དོན་སྤྱི་ལ་བརྟེན་ནས་ཧ་གོ་ཡ་ལབ་ནའི་འགྲིག་གི་རེད། ཡང་ན་སོ་སོའི་སྐྱེ་བོའི་མངོན་སུམ་གྱི་ཡུལ་མ་ཡིན་པ་ལ་ལྐོག་གྱུར་ཟེར་གྱི་རེད། བྱས་ཙང་རྗེས་དཔག་ཚད་མ་ལྐོག་གྱུར་གྱི་དོན་རྟོགས་པའི་བློ་རེད་བ། འོ་དེ་འདྲ་ཡིན་དུས་རྗེས་དཔག་ཚད་མ་དེ་ཧ་གོ་བ་བྱས། ངེས་པར་དུ་རྗེས་དཔག་ཚད་མ་ཧ་གོ་བ་བྱས། རྗེས་དཔག་ཚད་མ་ཧ་གོ་བར་བྱ་བ་ལ་ཨ་ནི་རྟགས་ཡང་དག་ཧ་གོ་དགོས་ཡོད་རེད་བ། དེ་རྟགས་ཡང་དག་ཟེར་དུས་ད་ཁྱབ་པ་གསུམ་ཡོད་མཁན་གཅིག་ཁྱབ་པ་གསུམ་ཡོད་མཁན་གཅིག་རྟགས་དེ་ཆོས་ཅན་གྱི་སྟེང་དུ་ཡོད་པས་ཁྱབ་པ། རྟགས་དེ་དཔེ་ཁོ་ན་ལ་ཡོད་པས་ཁྱབ་པ། རྟགས་དེ་མི་མཐུན་པའི་དཔེ་ཁོ་ན་ལ་མེད་པས་ཁྱབ་པ། འོ་དེ་འདྲའི་ཁྱབ་པ་གསུམ་ཡོད་མཁན་གྱི་རྒྱུ་མཚན་དེ་ལ་ཨ་ནི་རྟགས་ཡང་དག་ཟེར་གྱི་རེད་ཟེར་བ་རེད། དེ་འདྲའི་ནང་ནས་སྐབས་དོན་ད་རིང་ད་ལྟ་ང་ཚོ་ཡོང་ཡ་དེ་ཁྱབ་པ་གཉིས་པ་རྗེས་ཁྱབ་དང་ཁྱབ་པ་གསུམ་པ་ལྡོག་ཁྱབ་བཤད་པ་རེད། ད་ཁྱབ་པ་གཉིས་པ་རྗེས་ཁྱབ་དང་ཁྱབ་པ་གཉིས་པ་ལྡོག་ཁྱབ་ཐག་བཅད་ས་འདྲ་པོ་དེ་མཐུན་ཕྱོགས་དང་མི་མཐུན་ཕྱོགས་རེད་བ། བྱས་ཙང་མཐུན་ཕྱོགས་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་དུས། དེ་ནས་མཐུན་ཕྱོགས་ཟེར་ན་མཐུན་རྐྱེན་བུམ་པ་དང་མཐུན་ཡུལ་སྒྲ་གཉིས་པོ། བསྒྲུབ་བྱའི་ཆོས་མི་རྟག་པ་ཙམ་ཡོད་པར་མཐུན་མཁན་གྱི་བུམ་པ་དེ་ཨ་ནི་མཐུན་ཕྱོགས་རེད། ཨ་ནི་མི་མཐུན་ཕྱོགས་ཟེར་ན་དེ་ནི་ནམ་མཁའ་དང་ཤེས་འདོད་ཆོས་ཅན་སྒྲ་གཉིས་པོ་བསྒྲུབ་ཆོས་མི་རྟག་པ་ཡོད་པར་མི་མཐུན་པ་ཡིན་དུས་དེ་འདྲའི་མི་མཐུན་གྱི་ནམ་མཁའ་དེ་ལ་མི་མཐུན་ཕྱོགས་ཟེར་གྱི་རེད་ཟེར་བ་རེད། རེད། ད་དེ་འདྲའི་གི་མཐུན་ཡུལ་གྱི་མཚན་གཞི་དེ་ངོས་བཟུང་ཟེར་དུས་མཐུན་ཡུལ་ཕྱོགས་ཀྱང་རྟག་པ་བས་ཟེར་དུས་ཨ་ནི་མཐུན་ས་ཤེས་འདོད་ཆོས་ཅན་དེ་དངོས་པོ་རྐྱང་པའི་ཐོག་ནས་བཤད་ནས་འགྲིག་གི་མ་རེད། དངོས་མེད་རྐྱང་པའི་ཐོག་ནས་བཤད་འགྲིག་གི་མ་རེད། ཨ་ནི་ཤེས་འདོད་ཆོས་ཅན་གྱི་དོན་སྤྱི་དེ་ཤེས་འདོད་ཆོས་ཅན་གྱི་དོན་སྤྱི་འདི་སྐབས་འདིར་མཐུན་ཡུལ་ངོ་མ་འདི་རེད་ཟེར། མཐུན་ས་ཟེར་ནས་རེད། མཐུན་ཡུལ་ཟེར་ནས་ངོ་མ་དེ་ཨ་ནི་ཤེས་འདོད་ཆོས་ཅན་གྱི་དོན་སྤྱི་ལ་ཟེར་དགོས་རེད་ཟེར་བ་རེད། དོན་སྤྱི་ཟེར་ན་སྣང་བཏགས་གཅིག་ཏུ་འཁྲུལ་པའི་བློ་རེད་བ། སྣང་བཏགས་གཅིག་ཏུ་འཁྲུལ་སྣང་བཏགས་གཅིག་ཏུ་འཁྲུལ་བ་དེ་ལ། སྣང་བཏགས་ཟེར་དོ། སྣང་ཟེར་དུས་ཨ་ནི་བློ་ལ་སྣང་བ་ར་རྣམ་རྟོག་གི་བློ་ལ་སྣང་། བཏགས་ཟེར་དུས་ཕྱི་རོལ་གྱི་དོན་ཡིན་པར་ཞེན་པ་རེད་བ། དེ་འདྲའི་གི་ད་སྣང་བཏགས་གཅིག་ཏུ་འཁྲུལ་པའི་ཆ་དེ་ལ་དོན་སྤྱི་ཟེར་གི་རེད། ད་དེ་འདྲའི་གི་ཤེས་འདོད་ཆོས་ཅན་ཤེས་འདོད་ཆོས་ཅན་གྱི་དོན་སྤྱི་དེ་སྐབས་ཀྱི་མཐུན་ཡུལ་ཡིན་ཟེར་བ་རེད། ཨོ་ཡ། ད་དེ་ནི་རྟགས་དང་དགག་བྱ་ལ་བརྟགས་ན་མི་འཐད་པ་སྤང་བ་ལ་རྩ་བའི་ས་བཅད་གཉིས་ལས་ཟེར། ད་འདི་ད་ལྟ་རིགས་གཏེར་རྩ་བ་ཁྲིད་པའི་སྐབས་སུ་ཕལ་ཆེར་འདི་དོན་དག་འདྲ་པོ་གོ་ཁག་པོ་རེད། ཡིན་ནའི་ད་རྗེས་མ་རིགས་གཏེར་གསལ་བྱེད་འདྲ་བོ་ལྟ་བྱས། རིགས་གཏེར་རང་འགྲེལ་འདྲ་བོ་ལྟ་བྱས་ན་ཏོག་ཙམ་གོ་ཡོང་གི་རེད་བ། ད་ཡིན་ནའི་ད་འདི་རྩ་བའི་ཐོག་ལ་བཤད་ན་ཡང་སྐད་ཆ་མང་པོ་ཞེ་པོ་ཆགས་ཀྱི་འདུག་ཨ། ཁྱོད་ཚོ་ད་འགྲེལ་པའི་ཐོག་ལ་གཞི་བཞག་ན་བསམ་བྱུང་། ད་འདི་ཚིགས་བཅད་གཅིག་པུ་དེ་མ་གཏོགས་འགྲེལ་པ་ད་དགོས་ཡ་མ་རེད། བྱས་ཙང་རྟགས་དང་དགག་བྱ་ལ་བརྟགས་ནས་མི་འཐད་པ་སྤང་བ་ལ་རྩ་བའི་ས་བཅད་གཉིས་ཟེར་དུས། རྟགས་དང་དགག་བྱ་ལ་བརྟགས་ན་ཟེར་དུས། རྟགས་དང་དགག་བྱ་ལ་བརྟགས་ན་ཟེར་དུས། དེ་ནས་རྟགས་འདོགས་པའི་སྐབས་སུ། དེ་ནས་ད་རྟགས་དང་དགག་བྱ་གཉིས་ལ། རྟགས་དང་དགག་བྱ་ལ་བརྟགས་ན་ཟེར། རྟགས་དང་དགག་བྱ་གཉིས་ལ་བསམ་བློ་བཏང་ནས། རྟགས་དང་དགག་བྱ་གཉིས་ལ་བསམ་བློ་བཏང་ནས་ཟེར་བ་རེད། བསམ་བློ་བཏང་ནས་བཤད་ཡོང་དུས་སྐབས་ལ། ཨ་ནི། དེ་ནས་མཐུན་ཕྱོགས། མི་མཐུན་ཕྱོགས། གཉིས་ཀ་མ་ཡིན་པ་གཅིག་གཉིས་ཀ་མ་ཡིན་པ་ཡོད་ཟེར་བ། ཨ་ནི་མི་འཐད་པའི་རྩོད་པ་སྤང་བ་ལ་རྩ་བའི་ས་བཅད་གཉིས་ལས་ཟེར་བ་རེད། དང་པོ་རྩོད་པ་ལ་བཞི་ལས་ཟེར། དང་པོ་རྩོད་པ་བཞི་ལ་ཟེར་ས་དེ་ཐལ་བ་རེད། འགྲེལ་པའི་ནང་དེ་རང་འགྲེལ་ནང་ལ་ས་ཡོད་ན་ས་ཐལ་བ་རེད། དང་པོ་རྩོད་པ་བཞི་ལ། ཨ་ནི་གཞན་གྱི་ལན། རྩོད་པ་བཞི་ལ་གཞན་གྱི་ལན་དགག་པ་ནི་ཟེར། འདི་ག་རེ་ཟེར་དགོས་རེད་ཟེར། དང་པོ་རྩོད་པ་བཞི་ལ་གཞན་གྱི་ལན་དགག་པ་ནི་ཟེར། དང་པོ་ཨ་ནི་ཁ་ཅིག་གིས་རྩོད་པ་དེ་བཤད། ཨ་ནི་རྩོད་པ་དེ་ལ་མི་གཞན་དག་གིས་ལན་སྤྲད་པ་རེད། ལན་དེ་ནོར་འདུག་ཟེར་ནས་དེ་ནས་དགག་པ་རེད། ད་དེ་གཉིས་བཤད་ཀྱི་འདུག་ཨ། བྱས་ཙང་དེ་ཡིན་དུས་ག་ལ། དང་པོ་རྩོད་པ་ལ་བཞི་ལས་ཟེར་དུས་ས་དེ་ཐལ་བ་རེད། དང་པོ་རྩོད་པ་བཞི་ལ་ཟེར་བ་རེད། ད་དང་པོ་གཞན་གྱིས་བཀོད་པའི་རྩོད་པ་བཞི་དེ་བཤད། ཨ་ནི་རྩོད་པ་བཞི་དེ་ལ་ང་རང་ཚོས་ལན་སྤྲད་པ་ཞིག་དང་། གཞན་གྱིས་ལན་སྤྲད་པ་གཉིས་ཡོད་པའི་ནང་ནས། ཨ་ནི་རྩོད་པ་དེ་ལ་གཞན་གྱིས་ལན་སྤྲད་པ་དེ་ནོར་འདུག་ཟེར་ནས་དགག་ཨ་ནི་དེའི་རྗེས་ལ་རང་ལུགས་ཀྱི་ལན་ངོ་མ་སྤྲད་པ་ཟེར་ས་བཅད་གཉིས་ཡོང་གི་འདུག་བ། ཨ་ནི་དང་པོ་དེ་བཤད་པ་རེད། རྩ་བ་དང་འགྲེལ་བ་གཉིས་ལས་རྩ་བ། མདོ་འགོག་ཆོས་བདག་མཆོག་ཉིད་ཀྱིས། རྩོད་པ་བཞི་ཡི་གཞན་ལན་འཁྲུལ་ཟེར་འདུག་བ། ད་དེའི་སྐབས་སུ་རྩོད་པ་བཞི་ཡོད་རེད། གཞན་གྱི་ལན་བཞི་ཡོད་རེད། ཨ་ནི་འཁྲུལ་བ་ཞེས་བཤད་པ་རེད་བ། འདི་ད་ལྟ་དེ་མདོ་འགོག་ཆོས་བདག་ཐ་དད་ཀྱིས་རྩོད་པ་བཞིའི་གཞན་ལན་འཁྲུལ་ཟེར་ཏེ། རྩོད་པ་བཞི་ལ་གཞན་གྱི་ལན་དགག་པ་ཟེར་འདིའི་དོན་དག་བསྟན་སོང་རེད། བྱས་ཙང་མདོ་ཟེར་དུས་རྩོད་པ་གཅིག་བཤད་ཀྱི་འདུག་བ། འགོག་ཟེར་དུས་རྩོད་པ་གཅིག་བཤད་དགོས་རེད། ཆོས་ཟེར་དུས་རྩོད་པ་གཅིག་རྟགས་ཟེར་དུས་རྩོད་པ་གཅིག་བཤད་ཀྱི་འདུག་བ། རྩོད་པ་བཞི་རེད། བྱས་ཙང་དེ་ཕྱོགས་གཉིས་ཀྱི་རྩོད་པ་ཟེར་དུས་ཚང་མ་ལ་འགྲེལ་དགོས་རེད། མདོ་ཟེར་དུས་མདོ་ལ་ཡང་ཕྱོགས་གཉིས་ཀྱི་རྩོད་པ། ཨ་ནི་གཞན་ལན་འཁྲུལ་ཟེར་སྦྱར། འགོག་ལ་ཡང་ཕྱོགས་གཉིས་ཀྱི་རྩོད་པ་གཞན་ལན་འཁྲུལ། ཆོས་ལ་ཡང་ཨ་ནི་ཕྱོགས་གཉིས་ཀྱི་རྩོད་པ་གཞན་ལན་འཁྲུལ། རྟགས་ལ་ཡང་ཕྱོགས་གཉིས་ཀྱི་རྩོད་པ་གཞན་ལན་འཁྲུལ་ཟེར་ནས་སྦྱར་དགོས་རེད་ཚང་མ་ལ། དཔེར་ན་ད་དེ་ད་ལྟ་ད་ལམ་སང་ཁོ་རང་ཕན་ཐོགས་ཡོང་མིན་ཧ་གོ་མི་འདུག་བ། ད་ཡིན་ནའི་མ་གོ་ན་ཡང་ཁྱད་པར་རྩ་ནས་ཡོད་མ་རེད། ག་ལེ་གོ་འགྲོ་གི་རེད། རིགས་གཏེར། རིགས་གཏེར་དེ་ག་ལེ་ག་ལེ་བྱས་ནས་བསགས་ཡོང་ཡ་རེད་མ་གཏོགས་ལམ་སང་ཤེས་ཡོང་ཡ་ཞིག་མ་རེད། ད་ཡིན་ནའི་ད་ལྟ་ང་ཚོ་དེ་འགྲེལ་པ་དེ་ལ་རང་འགྲེལ་དེ་ལ་མཆན་བུ་ཅིག་བརྒྱབ་ཡོད་རེད། དེ་མཆན་བུ་དེ་ཡིས་ཕལ་ཆེར་ཕན་ཐོགས་པར་རེ་བ་འདྲ་བྱེད་ཀྱི་ཡོད། ད་ཅི་ད་ལྟ་མཆན་ཀམ་པུ་ཊར་དུ་པར་དེ་བཏོན་ཐུབ་ན་དེ་ནི་ཕར་སོ་སོ་ཕུལ་ཡོང་གི་ཡིན། ཨ་ནི་ལྡོག་ཟེར་དུས་ལྡོག་ཟེར་དུས་ད་རྩོད་པ་དང་པོ་རེད་བ། རྟགས་དེ་མི་མཐུན་ཕྱོགས་ལས་ལྡོག་པའི་སྐབས་སུ་ཟེར་བ་རེད། ཨ་ནི་དགག་བྱའི་ཆོས་ལྡན་ལས་རྟགས་ལྡོག་པ་རེད། ཨ་ནི་དགག་བྱའི་ཆོས་ལས་རྟགས་ལྡོག་པ་རེད། བྱས་ཙང་། དེ་ནས་འདིར་བ། ཞེས་པའི་འདིར་བ། ད་ལྡོག་ཕྱོགས་གཉིས་ཀྱི་རྩོད་པ་དགོས་རེད་བ། ལྡོག་ཕྱོགས་གཉིས་ཀྱི་རྩོད་པ་ཟེར་དུས་རྟགས་མི་མཐུན་ཕྱོགས་ལས་ལྡོག་པའི་སྐབས་སུ། ཨ་ནི་དགག་བྱའི་ཆོས་ལས། དགག་བྱའི་ཆོས་ལྡན་ལས་རྟགས་ལྡོག་པ་རེད་དམ། དགག་བྱའི་ཆོས་ལས་རྟགས་ལྡོག་པ་རེད་ཞེས་པའི་ཕྱོགས་གཉིས་ཀྱི་རྩོད་པ་ལ། ཨ་ནི་ཡང་གཞན་གྱིས་ལན་སྤྲད་པ་དེ་འཁྲུལ་ཟེར་ན་ནོར་འདུག་ཟེར་བ་རེད། དེ་ནས་རྩོད་པ་གཉིས་པ་འགོག་ཟེར་ཏེ། རྟགས་ཀྱིས་དགག་བྱའི་ཆོས། རྟགས་ཀྱིས་དགག་བྱའི་ཆོས་འགོག་པའི་སྐབས་སུ་ཟེར་བ་རེད། རྟགས་ཀྱིས་དགག་བྱའི་ཆོས་འགོག་པའི་སྐབས་སུ། དགག་བྱའི་ཆོས་ལྡན་འགོག་གི་ཡོད་རེད་དམ། དགག་བྱའི་ཆོས་འགོག་གི་ཡོད་རེད་ཞེས་པའི་ཕྱོགས་གཉིས་དང་འབྲེལ་བའི་རྩོད་པ་དེ་ལ་གཞན་གྱིས་ལན་སྤྲད་པ་དེའང་འཁྲུལ་ཟེར་ནོར་བཞག་ཟེར་བ་རེད། བསྒྲུབ་བྱའི་ཆོས་དེ་ད་ཕྱོགས་གཉིས་གང་ཡིན། བསྒྲུབ་བྱའི་ཆོས་དེ་ཕྱོགས་གཉིས་གང་ཡིན་ཞེས་པའི་རྩོད་པ་ལ་ཨ་ནི་གཞན་གྱིས་ལན་སྤྲད་པ་དེའང་འཁྲུལ་ཟེར་ན་ནོར་བཞག་ཟེར་བ་རེད། རྟགས་དེ་མཐུན་ཕྱོགས་མི་མཐུན་ཕྱོགས་གང་ཡིན་ཞེས་པའི་ཕྱོགས་གཉིས་དང་འབྲེལ་བའི་རྩོད་པ་ལ་ཨ་ནི་གཞན་གྱིས་ལན་སྤྲད་པ་དེའང་འཁྲུལ་ཏེ་ནོར་འདུག་ཟེར་བ་རེད། འདི་རིམ་པ་བཞིན་དུ་འགྲེལ་པའི་ནང་ལ་ཞིབ་ཆ་བཤད་ཀྱི་འདུག་ཨ། བྱས་ཙང་རྩོད་པ་བཞི་ཡོད་པ་ཡིན་དུས་ལན་བཞི་ཡོད་རེད། རྩོད་པ་བཞི་ཡི་གཞན་ལན་འཁྲུལ། དེ་ནས་ན་ད་དང་པོ་དེ། ང་ཚོ་ད་རེས་དང་པོ་དེ་བཤད། ཨ་ནི་གཉིས་པ་རྩོད་པ་དེ་དང་པོ་དེ་བཤད་ན། ད་རྩོད་པ་དང་པོ་དེ་རེད། རྩོད་པ་དང་པོ་དེ་བཤད་དགོས་རེད། རྩོད་འདི་དང་པོ་དེ། དང་པོ་ཟེར་རྩོད་པ་དང་པོ་བཤད་ཀྱི་ཡོད་རེད་བ། བྱས་ཙང་། རྟགས་དགག་བྱའི་ཆོས་ལྡན་ལས་ལྡོག་ན་ཟེར་དུས། དཔེར་ན་རྟགས་དེ་མི་མཐུན་ཕྱོགས་ལས་ལྡོག་པ་རེད་བ། ད་ཁ་སང་དེ་བ་ཕྱིན་སོང་། རྟགས་མི་མཐུན་ཕྱོགས་ལས་ལྡོག་པ་ཟེར་ཏེ། རྟགས་དེ་མི་མཐུན་ཕྱོགས་ལས་ལྡོག་པའི་སྐབས་སུ། ཨ་ནི་རྟགས་མི་མཐུན་ཕྱོགས་ལས་ལྡོག་གི་ཡོད་པ་དེ། དཔེར་ན། ཚུལ་གསུམ་སྒྲུབ་པ་ལ་ལྡོག་ཁྱབ་སྒྲུབ་དགོས་ཡོད་རེད། ལྡོག་ཁྱབ་སྒྲུབ་པ་ལ་རྟགས་མི་མཐུན་ཕྱོགས་ལ་ལྡོག་དགོས་ཀྱི་ཡོད་རེད་བ། ད་རྟགས་མི་མཐུན་ཕྱོགས་ལ་ལྡོག་པའི་སྐབས་སུ་ཨ་ནི་ང་ཚོས་དྲི་བ་གཉིས་བཏང་གི་ཡིན་ཟེར་བ་རེད། རྩོད་པ་རྒྱག་མཁན་དེ་ཡིན། རྩོད་པ་རྒྱབ་ས་དེ་ལ། ཨ་ནི་རྟགས་མི་མཐུན་ཕྱོགས་ལ་ལྡོག་པའི་སྐབས་སུ། དགག་བྱའི་ཆོས་ལྡན་ལས་རྟགས་ལྡོག་པ་རེད་དམ། ཡང་ན་དགག་བྱའི་ཆོས་ལས་རྟགས་ལྡོག་པ་རེད་ཟེར་བ་རེད། དྲི་བ་དང་པོ་ལྟར་དུ་རྟགས་དེ་མི་མཐུན་ཕྱོགས་ལས་ལྡོག་པའི་སྐབས་སུ་དགག་བྱའི་ཆོས་ལྡན་ལས་རྟགས་ལྡོག་ཟེར་ནས་ཁས་ལེན་པ་ཡིན་ན་ཟེར་བ་རེད། དེ་ནི་དཔེར་ན་འདི་འདྲའི་འདྲ་བོ་ཆགས་འགྲོ་འདུག་ཟེར་བ། ད་མཚན་གཞི་བཞག་པ་རེད། སྟོང་ཉིད་མེད་དགག་ཏུ་སྒྲུབ་པའི་ཚེ། དགག་བྱ་བཀག་ནས་ཆོས་གཞན་མི་འཕེན་པ་ཞེས་བཀོད་པ་ན་ཟེར་དུས། སྟོང་ཉིད་ཆོས་ཅན་མེད་དགག་ཡིན་ཏེ། དགག་བྱ་བཀག་ནས་ཆོས་གཞན་མི་འཕེན་པའི་ཕྱིར་ཞེས་བཀོད་པའི་སྐབས་སུ་ཟེར་བ་རེད། དེ་ནས་ཞེས་པའི་བཀོད་པའི་སྐབས་སུ། རྟགས་དགག་བྱ་བཀག་ནས་ཆོས་གཞན་མི་འཕེན་ཞེས་པ་འདི་ཟེར་བ་རེད། བསྒྲུབ་བྱའི་ཆོས་མེད་དགག་གི་ཐ་སྙད་ལས་ལྡོག་པར་ཐལ་འགྲོ་གི་འདུག་ཟེར་བ་རེད། ལྡོག་པར་ཐལ་ཟེར་ན་ལྡོག་ལྡོག་པར་ཐལ་ཟེར་ན་ལྡོག་པར་གྱུར་འགྲོ་གི་འདུག་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་དུས། བསྒྲུབ་ཆོས་མེད་དགག་གི་ཐ་སྙད་ད་ག་རང་དགག་བྱའི་ཆོས་ལྡན་རེད་ཟེར་བ་རེད། ཨ་ནི་བསྒྲུབ་ཆོས་མེད་དགག་གི་ཐ་སྙད་དེ་དགག་བྱའི་ཆོས་ལྡན་ག་འདྲ་ཅིག་ཆགས་སོང་རེད་ཟེར་དུས། ཆོས་མེད་དགག་གི་ཐ་སྙད་དེ་ཉིད་ཟེར་དུས། བསྒྲུབ་ཆོས་མེད་དགག་གི་ཐ་སྙད་དེ་ཉིད་མ་ཡིན་དགག་ཡིན་པའི་ཕྱིར་ན། ཨ་ནི་དེ་འདྲའི་མ་ཡིན་དགག་ཡིན་མཁན་མེད་དགག་གི་ཐ་སྙད་དེ་ཉིད་ལ། དེ་ནི་དགག་བྱའི་ཆོས་མེད་དགག་གི་ཐ་སྙད་ཀྱིས་སྟོང་པ་དང་ལྡན་ཏེ་ཡོད་རེད། བྱས་ཙང་དགག་བྱའི་ཆོས་ལྡན་རེད་ཟེར་བ་རེད། ད་དེ་རེད་བ། ད་འདོད་ཟེར་བ་ཡིན་ན་ཟེར་བ་རེད། དེ་འདོད་ལབ་དུས་ག་ལ། སྟོང་ཉིད་ཆོས་ཅན་མེད་དགག་ཡིན་ཏེ་དགག་བྱའི་ཆོས་གཞན་མི་འཕེན་པའི་ཕྱིར་ཞེས་པའི་གི་གཏན་ཚིགས་དེ་ལ་ད་འདོད་ལན་སྤྲད་ཡོད་མ་རེད། འདི་དེ་ནི་སྤྲད་རེད་བ། འདི་དགག་བྱའི་ཆོས་མེད་དགག་གི་ཐ་སྙད་ལས་ལྡོག་པར་ཐལ་ཟེར་བ་འདི་ལ་རེད། རྟགས་འདི་ཡིས་ཟེར་ན་ཆོས་ཅན། བསྒྲུབ་ཆོས་མེད་དགག་གི་ཐ་སྙད་ལས་ལྡོག་པར་ཐལ་ཟེར་ན་ཐལ་འགྱུར་ཏེ་ཟེར་ན་གཏན་ཚིགས་རེད། ཨ་ནི་རྟགས་དགག་བྱ་བཀག་ནས་ཆོས་གཞན་མི་འཕེན་པ་ཞེས་པ་འདི་ཆོས་ཅན་ནི། བསྒྲུབ་ཆོས་མེད་དགག་གི་ཐ་སྙད་ལས་ལྡོག་པར་ཐལ། བསྒྲུབ་ཆོས་དེ་དགག་བྱའི་ཆོས་ལྡན་ཡིན་པའི་ཕྱིར་ཟེར་བ་རེད། མ་གྲུབ་ཟེར་བ་ཡིན་ན། ཨ་ནི་བསྒྲུབ་ཆོས་མེད་དགག་གི་ཐ་སྙད་དེ་ཆོས་ཅན་ནི། ཨ་ནི་དགག་བྱའི་ཆོས་ལྡན་ཡིན་པར་ཐལ། དགག་བྱའི་ཆོས་མེད་དགག་གི་ཐ་སྙད་དང་སྟོང་པ་དང་ལྡན་པའི་ཕྱིར། རྟགས་མ་གྲུབ་ཟེར་ན། མེད་དགག་གི་ཐ་སྙད་དེ་ཆོས་ཅན། དགག་བྱའི་ཆོས་མེད་དགག་གི་ཐ་སྙད་སྟོང་པ་དང་ལྡན་པར་ཐལ། ཁྱོད་མ་ཡིན་དགག་ཡིན་པའི་ཕྱིར་ཞེས་པའི་ཨ་ནི་རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་པ་རེད། དྲི་བ་འདོད་ལབ་པ་རེད། ད་འདི་ལ་རིམ་པ་བཞིན་དུ་གཏོར་ནས་འགྲེལ་ཡོང་ཡ་ཚེ་མི་འདུག་ད། གོ་ཁག་པོ་འདྲ་བོ་ཆགས་འགྲོ་འདུག་བ། ད་དེ་ཙམ་བསྡུས་ན་ངེས་པ་ཅན་འགྲིག་ས་རེད། ག་རེ་ཟེར་ན། ད་མེད་ཟེར་སྟོང་ཉིད་ཟེར་ཏེ་མེད་དགག་ཟེར་འདྲ་བོ་དེ་ཚོ་སྐོར་ལ་བལྟས་ཏེ་ཕྱིན་ཚར་བ་རེད། ད་ལྟ་ཞུས་ན་ཡང་ད་དུས་ཚོད་འཕྲོ་བརླག་རེད་འདུག་བ། གང་ཅི་དེ་རེད་ད། དེ་རེད། མདོར་ན་འདི་སྐབས་སུ། རྟགས་དགག་བྱའི་ཆོས་རྟེན་ལས་ལྡོག་ཟེར་ན་རྟགས་དེ་མི་མཐུན་ཕྱོགས་ལས་ལྡོག་པའི་སྐབས་སུ། ཨ་ནི་དགག་བྱའི་ཆོས་ལས་རྟགས་ལྡོག་པ་རེད་དམ། ཨ་ནི། དགག་བྱའི་ཆོས་ལྡན་ལས་རྟགས་ལྡོག་པ་རེད་ཟེར་བ་རེད། དྲི་བ། དང་པོ་ལྟར་དུ་རྟགས་དགག་བྱའི་ཆོས་ལྡན་ལས་ལྡོག་ན། སྟོང་ཉིད་ཆོས་ཅན་མེད་དགག་ཡིན་ཏེ་དགག་བྱ་བཀག་ནས་ཆོས་གཞན་མི་འཕེན་པའི་ཕྱིར་ཞེས་པའི་གཏན་ཚིགས་འདི་ཆོས་ཅན་ཟེར་བ་རེད། ཨ་ནི་བསྒྲུབ་ཆོས་མེད་དགག་གི་ཐ་སྙད་ལས་ལྡོག་པར་ཐལ། དེ་ནི་དགག་བྱའི་ཆོས་ལྡན་ལས་རྟགས་ལྡོག་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ད་ཁས་བླངས་པའི་ཕྱིར་ཟེར་བ་རེད། རྟགས་མ་གྲུབ་ཟེར་ན་བསྒྲུབ་ཆོས་མེད་དགག་གི་ཐ་སྙད་དེ་ཆོས་ཅན། དེ་ནི་དགག་བྱའི་ཆོས་ལྡན་ཡིན་པར་ཐལ། དགག་བྱའི་ཆོས་མེད་དགག་གི་ཐ་སྙད་དང་སྟོང་པ་དང་ལྡན་པའི་ཕྱིར་ཟེར་བ་རེད། རྟགས་མ་གྲུབ་ཟེར་ན། བསྒྲུབ་ཆོས་མེད་དགག་གི་ཐ་སྙད་དེ་ཆོས་ཅན། དགག་བྱའི་ཆོས་མེད་དགག་གི་ཐ་སྙད་སྟོང་པ་དང་ལྡན་པར་ཐལ། ཁྱོད་མ་ཡིན་དགག་ཡིན་པའི་ཕྱིར་ཟེར་བ་རེད། ཨ་ནི་འདོད་ཟེར་བ་ཡིན་ན་ཟེར་བ་ད། བསྒྲུབ་ཆོས་མེད་དགག་གི་ཐ་སྙད་ལས་ལྡོག་པར་ཐལ་ཟེར་བ་ལ་འདོད་ཟེར་བ་ཡིན་ན་ཟེར་བ་རེད། རྟགས་ལ་རྗེས་འགྲོ་མེད་དེ་བསྒྲུབ་ཆོས་ལ་མི་འཇུག་པའི་ཕྱིར་ཟེར། རྟགས་ལ་ཟེར་ན་ཆོས་ཅན། རྗེས་འགྲོ་མེད་དེ་ཟེར་ཐལ་བ། རྟགས་བསྒྲུབ་བྱའི་ཆོས་ལ་མི་འཇུག་པའི་ཕྱིར་ཟེར་ན་ཐ་སྙད་ཀྱི་དེ་ནི་རྟགས་རེད། དེ་ན་རྟགས་ལ་ཟེར་དུས། དགག་བྱ་བཀག་ནས་ཆོས་གཞན་མི་འཕེན་པའི་ཕྱིར་ཞེས་པའི་རྟགས་ལ་ཆོས་ཅན། རྗེས་འགྲོ་མེད་དེ་ཟེར་ན་ཁྱབ་པ་མ་གྲུབ་པར་ཐལ་ཟེར་བ་རེད། ཁྱབ་པ་མ་གྲུབ་པར་ཐལ། རྟགས་དགག་བྱ་བཀག་ནས་ཆོས་གཞན་མི་འཕེན་པ་ཟེར་བ་འདི་བསྒྲུབ་ཆོས་མེད་དགག་གི་ཐ་སྙད་ལས་མི་འཇུག་པའི་ཕྱིར་ཟེར་བ་རེད། རྟགས་མ་གྲུབ་ཟེར་ན་ཨ་ནི། རྟགས་དགག་བྱ་བཀག་ནས་ཆོས་གཞན་མི་འཕེན་པ་ཟེར་བ་འདི་ཆོས་ཅན། བསྒྲུབ་ཆོས་མེད་དགག་གི་ཐ་སྙད་ལ་མི་འཇུག་པར་ཐལ། ཁོ་དགག་བྱའི་ཆོས་ལྡན་ལས་ལྡོག་པར་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་དེ་གི་དེ་ནས་འདི་གི་ད་ཐ་མ་འདྲ་བོ་དེ་སྐབས་དོན་ག་རེ་བསྟན་པ་རེད་ཟེར་དུས། ད་རྟགས་དགག་བྱའི་ཆོས་ལྡན་ལས་ལྡོག་ན་སྟོང་ཉིད་ཆོས་ཅན་མེད་དགག་ཡིན་ཏེ། དགག་བྱ་བཀག་ནས་ཆོས་གཞན་མི་འཕེན་པའི་ཕྱིར་ཞེས་པའི་གཏན་ཚིགས་དེ་ལ་ཁྱབ་པ་མེད་དུས་དེ་རྟགས་ཡང་དག་མ་ཡིན་པར་གྱུར་སོང་བ་རེད་ཅེས་པ་རེད། ད་དྲི་བ་གཉིས་པ་ལྟར་དུ་རྟགས་དགག་བྱའི་ཆོས་ལྡན་ལས་ལྡོག་ན་ཟེར་དུས་རྟགས་དགག་བྱའི་ཆོས་ལྡན་ད་རྟགས་མི་མཐུན་ཕྱོགས་ལས་ལྡོག་པའི་སྐབས་སུ་དགག་བྱའི་ཆོས་ལས་ལྡོག་ཟེར་ཁས་ལེན་པ་ཡིན་ན་ཟེར་བ་རེད། ཡང་མེད་དགག་གི་ཐ་སྙད་ཟེར་དུས་ཆོས་ཅན། མེད་དགག་གི་ཐ་སྙད་སྟོང་པར་སྒྲུབ་པ་ལ་ཟེར་དུས་དེ་ནི་བསྒྲུབ་ཆོས། དགག་བྱ་བཀག་ནས་ཆོས་གཞན་འཕེན་པ་ཟེར་ནས་རྟགས་རེད། བྱས་ཙང་སྟོང་ཉིད་ཆོས་ཅན་མེད་དགག་གི་ཐ་སྙད་སྟོང་པ། མེད་དགག་གི་ཐ་སྙད་ཀྱིས་སྟོང་པར་བྱར་རུང་བ་ཡིན་ཏེ་ཟེར་བ་རེད། དགག་བྱ་བཀག་ནས་ཆོས་གཞན་འཕེན་པའི་ཕྱིར་ཞེས་བཀོད་པའི་སྐབས་སུ་ཟེར་བ་རེད། རང་གི་ཆོས་ཅན་ལས་ལྡོག་པར་ཐལ་ཞེས་བཀོད་པའི་སྐབས་སུ་དེ་འདྲའི་རྟགས་དེ་ཆོས་ཅན་ཟེར། ད་ཐལ་འགྱུར་ངོ་མ་དེ་རེད། དེ་འདྲའི་རྟགས་དེ་ཆོས་ཅན། རང་གི་ཆོས་ཅན་མེད་དགག་གི་ཐ་སྙད་ལས་ལྡོག་པར་ཐལ། ག་རེ་ཟེར་ན་རང་གི་ཆོས་ཅན་མེད་དགག་གི་ཐ་སྙད་དེ། ཨ་ནི། དེ་ཉིད་དགག་བྱའི་ཆོས་ཡིན་པའི་ཕྱིར་ཟེར་བ་རེད། དགག་བྱའི་ཆོས་རེད་དེ་བ་རེད། ག་རེ་ཟེར་ན་དགག་བྱའི་ཆོས་མེད་དགག་གི་ཐ་སྙད་རེད་དེ་བ་རེད། མེད་དགག་གི་ཐ་སྙད་རེད་དེ་བ་རེད་བ། བྱས་ཙང་རང་གི་ཆོས་ཅན་ལས་ལྡོག་པར་ཐལ་ཟེར་བ་ལ་འདོད་ཟེར་བ་ཡིན་ན་ཟེར་བ་རེད། ཕྱོགས་ཆོས་མ་གྲུབ་པར་གྱུར་ཟེར་དུས་ཨ་ནི་སྟོང་ཉིད་ཀྱི་ག་ས་རེད། མེད་དགག་གི་ཐ་སྙད་ཆོས་ཅན། མེད་དགག་གི་ཐ་སྙད་སྟོང་པ་ཡིན། སྟོང་པ་ཡིན་ཏེ། ཨ་ནི་དགག་བྱ་བཀག་ནས་ཆོས་གཞན་འཕེན་པ་ཡིན་པའི་ཕྱིར་ཞེས་པའི་གཏན་ཚིགས་ལ་ཨ་ནི་ཕྱོགས་ཆོས་མ་གྲུབ་པ་ཆགས་འགྲོ་གི་རེད་ཟེར་བ་རེད། ཕྱོགས་ཆོས་མ་གྲུབ་པ་ག་འདྲ་ཆགས་ཀྱི་རེད་ཟེར་ན། རྟགས་དགག་བྱ་བཀག་ནས་ཆོས་གཞན་འཕེན་པ་ཟེར་བ་འདི་རྩ་བའི་ཆོས་ཅན་མེད་དགག་གི་ཐ་སྙད་ལ་མི་འཇུག་པ་རེད། དེ་ནི་རྟགས་མ་གྲུབ་པ་ཆགས་འགྲོ་གི་རེད་ཟེར་བ་རེད། ད་འདི་གི་བར་དུ་དོན་དག་འདྲ་པོ་དེ་ག་རེ་བཤད་པ་རེད་ཟེར་དུས། ད་ད་ལྟ་དེ་རྟགས་དགག་བྱའི་ཆོས་ལྡན་ལས་ལྡོག་ན་སྟོང་ཉིད་ཆོས་ཅན་མེད་དགག་ཡིན་ཏེ། དགག་བྱ་བཀག་ནས་ཆོས་གཞན་མི་འཕེན་པའི་ཕྱིར་ཟེར་བ་འདི་ལ་ཁྱབ་པ་མེད་པའི་རྟགས་ཆགས་འགྲོ་གི་འདུག་དེ་ནི་རྟགས་ཡང་དག་མ་རེད་ཟེར་བ་རེད། ཨ་ནི། རྟགས་དགག་བྱའི་ཆོས་ལས་ལྡོག་ན། སྟོང་ཉིད་ཆོས་མེད་དགག་ཐ་སྙད་ཆོས་ཅན། མེད་དགག་གི་ཐ་སྙད་ཀྱིས་སྟོང་སྟེ། དགག་བྱ་བཀག་ནས་ཆོས་གཞན་འཕེན་པའི་ཕྱིར་ཞེས་པའི་གཏན་ཚིགས་འདི་ལ། ཨ་ནི། ཕྱོགས་ཆོས་མ་གྲུབ་པ་ཡིན་དུས་རྟགས་ཡང་དག་མ་ཡིན་པར་ཆགས་འགྲོ་གི་འདུག་དེ་ནི་ཟེར་བས། དེ་ནས་འདོད་ཟེར་བ་ཡིན་ན་གཉིས་ཀ་ཆོས་ཀྱི་གྲགས་པའི་རྟགས་ཡང་དག་ཏུ་གསུངས་པ་དང་འགལ་ལོ་ཟེར་ད་རྩོད་པ་བརྒྱབ་པ་རེད། འོ་འདི་གི་ད་གཞན་གྱི་རྩོད་པ་འདི་རེད། རྩོད་པ། མདོ་འགོག་ཆོས་བདག་ཐ་དད་ཀྱི་རྩོད་པ་བཞི་ཡི་གཞན་ལན་འཁྲུལ་ལུགས་ཞེས་པའི་རྩོད་པ་དང་པོ་འདི་རེད། མདོར་ན་ད་དོན་དག་བསྡུས་བཤད་པ་ཡིན་ན་འདི་རེད་བ། ད་རྟགས་མི་མཐུན་ཕྱོགས་ལས་ལྡོག་པའི་སྐབས་སུ་དགག་བྱའི་ཆོས་ལྡན་ལས་ལྡོག་པ་ཡིན་ནམ། དགག་བྱའི་ཆོས་ལས་རྟགས་ལྡོག་པ་ཡིན། དྲི་བ་དང་པོ་ལྟར་ཡིན་ལབ་པ་ཡིན་ན། དེ་ནི་སྟོང་ཉིད་ཆོས་ཅན་མེད་དགག་ཡིན་ཏེ། དགག་བྱ་བཀག་ནས་ཆོས་གཞན་མི་འཕེན་པའི་ཕྱིར་ཞེས་པའི་གཏན་ཚིགས་ཆོས་ཅན། རྟགས་ཡང་དག་མ་ཡིན་པར་ཐལ། ཁྱབ་པ་མ་གྲུབ་པའི་ཕྱིར་ལབ་པ་རེད། ད་དོན་དག་བསྡུས་ན་འདི་རེད། ཨ་ནི་དགག་བྱའི་ཆོས་ལས་རྟགས་ལྡོག་ལབ་པ་ཡིན་ན། ཨ་ནི་མེད་དགག་གི་ཐ་སྙད་ཆོས་ཅན། མེད་དགག་གི་ཐ་སྙད་སྟོང་སྟེ་དགག་བྱ་བཀག་ནས་ཆོས་གཞན་འཕེན་པའི་ཕྱིར་ཞེས་པའི་རྟགས་དེ་ཆོས་ཅན། རྟགས་ཡང་དག་མ་ཡིན་པར་ཐལ། ཕྱོགས་ཆོས་མ་གྲུབ་པའི་ཕྱིར་ཟེར་བ་རེད། ཐལ་འགྱུར་དང་པོ། འདོད་ལབ་པ་ཡིན་ན་འདོད་མི་ནུས་པར་ཐལ། ཁྱོད་ཀྱིས་གྲགས་པའི་རྟགས་ཡང་དག་ཏུ་སོང་བའི་ཕྱིར་ཏེ། དང་པོ་རང་བཞིན་གྱི་རྟགས་དང་གཉིས་པ། དེ་ནས་གཉིས་པ་འགལ་ཁྱབ་མ་དམིགས་པའི་རྟགས་སུ་སོང་བའི་རྟགས་ཡང་དག་ཏུ་སོང་བའི་ཕྱིར་ཟེར་ལབ་པ་རེད། ད་རྩོད་པ་འདི་རེད། རྩོད་པ་དང་པོ་འདི་རེད་བ། ད་འདི་ལ་ལན་འདི་སྤྲད་པ་ར་གཞན་ལན་འཁྲུལ་ལུགས་སུ་གཞན་དག་གི་ལན་སྤྲད་སྟངས་ནོར་སོང་བ་རེད། འགའ་ཞིག་ན་རེ་ཆོས་ལྡན་ལས་ལྡོག་ལ། ཆོས་ལྡན་ལས་ལྡོག་ལ་འོན་ཀྱང་རྗེས་འགྲོ་མེད་པར་མི་འགྱུར་ཏེ། རྗེས་འགྲོ་ནི་རྟགས་ཤེས་འདོད་ལ་ཇི་ལྟར་འགོད་བྱ་ལྟར་བསྒྲུབ་བྱའི་ཆོས་ལ་འཇུག་པས་སོ་ཞེས་ཟེར་བ། ད་གཞན་གྱི་ལན་འདི་རེད། རྩོད་པ་འདི་ལ་ལན་སྤྲད་མཁན་འགའ་ཞིག་ན་རེ། ད་བོད་ཀྱི་མཁས་པ་ཁ་ཤས་ཀྱིས་ཟེར་དུས། རྟགས་མི་མཐུན་ཕྱོགས་ལས་ལྡོག་པའི་སྐབས་སུ། དགག་བྱའི་ཆོས་ལས་ལྡོག་གི་རེད་དམ་དགག་བྱའི་ཆོས་ལྡན་ལས་ལྡོག་གི་རེད་ཟེར་དུས། རྟགས་དགག་བྱའི་ཆོས་ལྡན་ལས་ལྡོག་གི་རེད་ཟེར་དགོས་རེད། འོ་ན་སྟོང་ཉིད་ཆོས་ཅན་མེད་དགག་ཡིན་ཏེ། དགག་བྱ་བཀག་ནས་ཆོས་གཞན་མི་འཕེན་པའི་ཕྱིར་ཞེས་པའི་གཏན་ཚིགས་ལ་ཆོས་ཅན། དེ་ནི། རྗེས་འགྲོ་མེད་པར་ཐལ། དགག་བྱའི་ཆོས་ལྡན་ལས་ལྡོག་པའི་ཕྱིར་ཟེར་ན། དེ་ནི། ཁྱབ་པ་ཡོད་མ་རེད་ཟེར་བ་རེད། དགག་བྱའི་ཆོས་ལྡན་ལས་ལྡོག་ན་རྗེས་འགྲོ་མེད་པའི་ཁྱབ་པ་ཡོད་མ་རེད་ཟེར། བྱས་ཙང་རྗེས་འགྲོ་མེད་པར་མི་འགྱུར། ད་མ་ཁྱབ་ལབ་རེད་བ། ཡིན་རེད་བ། དགག་བྱའི་ཆོས་ལྡན་ལས་ལྡོག་ལ་ཟེར་དུས་ཁོ་གི་ལན་སྤྲད་དུས་རྟགས་དེ་མི་མཐུན་ཕྱོགས་ལས་ལྡོག་པའི་སྐབས་སུ་རྟགས་དགག་བྱའི་ཆོས་ལྡན་ལས་ལྡོག་པ་རེད་ཟེར་བ་རེད། དགག་བྱའི་ཆོས་ལྡན་ལས་རྟགས་ལྡོག་ཟེར་དུས་ཁོ་གི། འོ་ན། དགག་བྱ་བཀག་ནས་ཆོས་གཞན་མི་འཕེན་པའི་ཕྱིར་ཞེས་པའི་གཏན་ཚིགས་ཆོས་ཅན། ཁྱོད་ལ་རྗེས་འགྲོ་མེད་པར་ཐལ། རྟགས་དགག་བྱའི་ཆོས་ལས་ལྡོག་པའི་ཕྱིར་ཟེར་ན་མ་ཁྱབ་ལབ་དགོས་རེད་ཟེར་བ་རེད། ག་རེ་ཟེར་དུས། དགག་བྱའི་ཆོས་ལྡན་ལས་ལྡོག་ན་ཡང་རྗེས་འགྲོ་མེད་པར་མི་འགྱུར་ཟེར་བ་རེད། རྗེས་འགྲོ་མེད་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། རྗེས་འགྲོ་ཟེར་ན་རྟགས་ཤེས་འདོད་ཆོས་ཅན་ལ་ཇི་ལྟར་འགོད་བྱ་ལྟར་དུ་འགོད་ཟེར། ད་འོ་ག་ན་འགོད་དེ། ཇི་ལྟར་འགོད་བྱ་ལྟར་དུ། ཇི་ལྟར་འགོད་བྱ་ལྟར། ཇི་ལྟར་རྟགས་ཤེས་འདོད་ལ་ཇི་ལྟར་འགོད་བྱ་ལྟར་ཟེར་ན། རྟགས་ཤེས་འདོད་ཆོས་ཅན་ལ་བཀོད་པ་ནང་བཞིན་བྱས་ནས། ཨ་ནི་བསྒྲུབ་བྱའི་ཆོས་ལྡན་མེད་དགག་གི་ཐ་སྙད་དང་། བསྒྲུབ་བྱའི་ཆོས་ལྡན་མེད་དགག་གི་ཐ་སྙད་དང་ལྡན་པའི་གཞི་བུམ་པ་ལྟ་བུ་ལ་འཇུག་ཡོད་རེད། བྱས་ཙང་རྗེས་ཁྱབ་མེད་པར་མི་འགྱུར་ཟེར་བ་རེད། ཞེས་ཟེར་བ་མི་འཐད་དེ། ད་ཅི། འདི་བར་དུ་རྩོད་པ་བཞི་ཡི་གཞན་ལན་ཟེར་རེད། རྩོད་པ་དང་པོ་དང་དེའི་ལན་གཉིས་ཀྱི་འདི་བར་དུ་ཕྱིན་པ་རེད་བ། རྟགས་ཆོས་ཅན་ལ་འཇུག་མི་འཇུག་པའི་ཕྱིར་རོ་ཟེར་བའི་རྩོད་པ། ཨ་ནི་ཞེས་ཟེར་བ་ཟེར་བར་དུ་ལན། ད་འཁྲུལ་ཟེར་བའི་འགྲེལ་བ་ཅན་འདི་དགག་པ་ཡིན། འཁྲུལ་ཟེར་བ་དེ་གཅིག་པ་རེད། མི་འཐད་དེ་ཟེར། ད་འཁྲུལ་བ་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནོར་སོང་བ་རེད་ཟེར་བ་རེད། ཁྱོད་རང་གིས་དང་པོ་ལན་སྤྲད་རྩོད་པ་རྒྱབ་མཁན་གྱིས་ཡང་མེད་དགག་གི་ཐ་སྙད་མེད་དགག་ཡིན། མེད་དགག་གི་ཐ་སྙད་མ་ཡིན་དགག་ཡིན་ཤག་བྱས། ཁྱོད་རང་ལན་སྤྲད་པའི་སྐབས་སུ་ཡང་མེད་དགག་གི་ཐ་སྙད་མ་ཡིན་དགག་ཡིན་ཤག་བྱས་ནས་ལན་སྤྲད་པ་རེད་ཟེར་བ་རེད། ད་ཁྱོད་རང་གིས་ད་ལྟ་ལན་སྤྲད་སྟངས་ལྟར་བྱས་པ་ཡིན་ན་ཟེར་བ་རེད། བསྒྲུབ་བྱའི་ཆོས་ལ་ངོ་བོ་དབྱེར་མེད་དུ་ཞུགས་ན་མེད་དགག་ཉིད་དུ་འགྱུར་ལ། བསྒྲུབ་བྱའི་ཆོས་ལ་ཟེར་དུས་ལ་མེད་ན་ལ་རྒྱག་པ་རེད། བསྒྲུབ་བྱའི་ཆོས་ལ་ཟེར་དུས་རྟགས་དགག་བྱ་བཀག་ནས་ཆོས་གཞན་མི་འཕེན་པའི་ཕྱིར་ཞེས་པ་དེ། བསྒྲུབ་བྱའི་ཆོས་མེད་དགག་གི་ཐ་སྙད་དེ་ཉིད་ལ་ཟེར་བ་རེད། ཨ་ནི་རྟགས་དེ་ངོ་བོ་དབྱེར་མེད་དུ་ཞུགས་པ་ཡིན་ན། ཨ་ནི་བསྒྲུབ་ཆོས་མེད་དགག་གི་ཐ་སྙད་དེ་ཉིད་མེད་དགག་ཏུ་གྱུར་སོང་བ་རེད་ཟེར་བ་རེད། བསྒྲུབ་ཆོས་མེད་དགག་གི་ཐ་སྙད་དེ་ཉིད་ལ་རྟགས་དགག་བྱ་བཀག་ནས་ཆོས་གཞན་མི་འཕེན་པ་ཟེར་བ་དེ་ངོ་བོ་ཐ་དད་པར། ངོ་བོ་ཐ་དད་དང་ལྡན་པར་ཞུགས་ན། ཞུགས་ཀྱང་མ་རེད། ཞུགས་ན། ཨ་ནི་ཞུགས་ན་ད་དགག་བྱ། སྟོང་ཉིད་ཆོས་ཅན་མེད་དགག་ཡིན་ཏེ། དགག་བྱ་བཀག་ནས་ཆོས་གཞན་མི་འཕེན་པའི་ཕྱིར་ཞེས་པའི་རྟགས་དེ་ལ་རང་བཞིན་གྱི་རྟགས་ཀྱི་རྗེས་འགྲོ་མི་འགྲུབ་པ་ཆགས་འགྲོ་གི་རེད། དེ་མི་འགྲུབ་ན་ཁོ་རྟགས་ཡང་དག་མ་ཡིན་པ་ཆགས་འགྲོ་གི་རེད་ཟེར་བ་རེད། དེ་རེད། བྱས་ཙང་ལན་སྤྲད་སྟངས་དེ་མ་བྱུང་བ་རེད་ཟེར་བ་རེད། ནོར་རེད། ད་དེ་བྱ་བྱས་པ་ན་རེད་བ།